ཡང་བསྐྱར་ངའི་བརྙན་ཐུང་གཟིགས་གར་ཕེབས་པར་ཐུགས་རྗེ་ཆེ། རྣམ་པ་ཚོ་དེ་རིང་ཨ་ནི་ངེད་ཀྱི་ཅིག་ག་ཟེར་རེད། དེ་རིང་གི་བརྗོད་གཞི་ཞུ་རུ་བ། ད་ལྟ་ངེད་ཀྱི་བརྙན་ཐུང་གི་ད་ལྟ་ཐམ་ནེལ་ལ་འགོ་བརྗོད་ལ་ལྟ་ཅིག་ཁྱེད་རང་ཚོ་གིས་ག་ལ་གང་འཚམ་ཧ་གོ་ཡོད་བསམ་གྱི་འདུག་ད་དེ་རིང་ངེད་ཀྱི་བརྗོད་གཞི་ཞུ་རུ་བ་འདི་ག་རེ་གང་ལ་ལབ་པ་ཡིན་ན། ཨ་ནི་ང་རང་གི་ཨ་ནི་ཅིག་ག་ཟེར་རེད། ཕུང་པོ་ཐེངས་མ་དང་པོ་མཐོང་དུས་ཀྱི་སོ་སོ་གི་ཚོར་བ་ཅིག་རུ་བ། མྱོང་ཚོར་འདྲ་བོ་ཞིག་རུ་བ། འདི་ག་ལ་བཤད་ཡིན། འདི་རྗེས་ལ་ཡང་ཨ་ནི་ཅིག་སོ་སོ་ག་ལབ་རེད། ཅིག་སློབ་ཚན་དང་འབྲེལ་བ་ཡོད་ཅེས་ཡང་ཅིག་ཕུང་པོ་མཐོང་དུས་ཙམ་པ་གི་སོ་སོ་གི་ཚོར་བ་ཅིག་རུ་བ། དེ་ལ་ཅིག་ཚོར་བ་ལ་ད་ཕུང་པོ་དང་པོ་མཐོང་དུས་དང་རྗེས་ལ་ཡང་ཨ་ནི་སོ་སོ་འདི་ག་ལ་ཡང་ཅིག་སློབ་ཚན་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཅིག་ཕུང་པོ་མཐོང་དུས་ཙམ་པ་གི་ཨ་ནི་ཅིག་ཚོར་བ་ལ་འགྱུར་བ་ག་འདྲས་འགྲོ་ཡོད་མེད་ཅིག་ཡོད་རུ་བ། འདི་ག་ལ་ཡིན་བརྙན་ཐུང་། ད་ང་རང་གི་ད་འཆི་བ་ལབ་རུ་བ། འཆི་བ་ལབ་དུས་ཨིན་ཇིའི་ཐོག་ནས་ང་ཚོ་གི་ཌེཐ་ལབ་རུ་བ། ད་འཆི་བ་ལབ་ཡ་དེ་ཨ་ནི་མི་ཚང་མས་ཀྱི་ཅིག་ག་ཟེར་རེད། གོ་ག་ལ་ཡོང་ཡ་ཅིག་རུ་བ། ད་མི་གཅིག་པོ་མ་རེད། ད་ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཚང་མས་ཀྱི་གོ་ག་ཡོང་ཡ་ཅིག་ཆགས་བསྡད་ཡོད་རེད། འཆི་བ་ལབ་ཡ་དེ་ད་ང་ཚོ་ཚང་མ་ཨ་ནི་འདི་ལས་ཨ་ནི་ཅིག་ཐར་ཡ་འདྲ་བོ་དང་དེ་འདྲ་དམིགས་བསལ་ཅིག་ཡོད་མ་རེད། ད་སངས་མ་རྒྱས་ན་ཨ་ནི་ཅིག་འཁོར་བ་ནང་ལ་འཛུལ་བའི་གཞུག་གུ་ད་སྐྱེ་རྒ་ན་འཆི་དེ་ཡོང་བསྡད་ཀྱི་ཡོད་རུ་བ། ད་ང་རང་གི་ཕུང་པོ་ཐེངས་མ་དང་པོ་མཐོང་ཡ་ཅིག་རུ་བ། འདི་ང་རང་འཛིན་གྲྭ་དྲུག་པ་བདུན་པ་འདྲ་བ་ཅིག་རེད། ད་དེ་དུས་ཙམ་པ་ཡ་ད་ང་རང་གི་སློབ་གྲྭ་གི་ལས་བྱེད་དེ་འདྲ་གྲོངས་ཀྱི་འདུག་བ། དེ་ཡིན་དུས་ང་ཚོ་སློབ་ཕྲུག་བུ་ཚང་མ་ཨ་ནི་ཅིག་ཞོགས་པ་སྔ་པོ་ཆུ་ཚོད་2་པ་3་པ་འདྲ་བ་ལངས་བྱས་རུ་བ། དེ་ནས་ཡར་འགྲོ་བྱས་ནས་ཕུང་པོ་ཅིག་ག་ཟེར་རེད། ད་མེ་སྲེག་གི་འདུག་བ། དེ་དུས་ཙམ་པ་ཡ་མེ་མ་སྲེག་གོང་ནས་ང་ཚོ་ཚང་མ་ཞལ་འདོན་སྐྱོར། ཞལ་འདོན་བྱས་ཨ་ནི་འདི་རྗེས་ལ་ཡ་ཁོ་རང་གི་ད་ཅིག་ཚོགས་འདྲ་བོ་དེ་འདྲ་ཇ་དང་དེ་འདྲ་བཀྲམ་གི་འདུག་བ། དེ་འདྲའི་སྐབས་སུ་འདི་ལ་ཡ་ཨ་ནི་ཅིག་ང་རང་ཇ་འཐུང་བའི་སྐབས་སུ་ཡ་ཨ་ནི་ཅིག་ཕུང་པོ་ཡོད་རུ་བ། ཕུང་པོ་དུ་བཞག་བྱས་འདི་ག་ལ་ཡ་ད་ཤིང་དང་དེ་འདྲ་འདི་བྱེད་ཀྱི་འདུག་བ། ཤིང་སྒྲིག་གི་འདུག་བ། མེ་རྒྱག་ཡ་ཆེད་དུ། དེ་དུས་ཙམ་པ་ཨ་ནི་ཅིག་ཕུང་པོ་གི་ཅིག་ག་ཟེར་རེད། རྐང་པ་འདྲ་བོ་ཅིག་ཏིག་ཅིག་མཐོང་བྱས་ཞོར་བ། འདི་གི་ཨ་ནི་ཅིག་ག་ཟེར་རེད། ཅིག་ཚོར་བ་ཡང་ག་ལབ་རེད། ཞེད་སྣང་ཚོར་བ་ཅིག་ཡོད་རུ་བ། དེ་དུས་དཔེ་ཞེད་སྣང་འདྲ་བོ་ཅིག་ག་ཟེར་རེད། ད་ང་ཚོ་ཕུང་པོ་ལབ་དུས་ཙམ་པ་ད་དཔེ་ཞེད་སྣང་ཆེ་ཡ་ཅིག་ཡོད་རུ་བ། དེ་དུས་ཙམ་པ་ཆུང་ཆུང་རེད། འདི་ག་ལ་ཞེད་སྣང་ཞུ་ཡོད་དུས་རྐང་པ་དེ་མཐོང་བ་དང་རེད། དཔེ་ཞེད་སྣང་ཆེ་ཡ་ཅིག་ཡོད་རུ་བ། གནས་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་འདི་རྗེས་ནས་ནི་རྒྱུན་རིང་པོ་ཅིག་ད་ཕུང་པོ་མཐོང་ཡོད་མ་རེད། ཨ་ནི་ང་རང་སྦེང་ལོར་ལ་ཡོད་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་རེད། ང་ཚོ་བོད་པ་ཨ་ནི་ཇོ་ལགས་ཅིག་ཡང་གྲོངས་འདུག་བ། དེ་ཡིན་དུས་ཙམ་པ་ཇོ་ལགས་འདི་ཕ་གིའི་སྨན་ཁང་ནང་བསྐྱལ་ཤག་དེ་ཡིན་དུས་སྨན་ཁང་ནང་བསྐྱལ་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་ཨ་ནི་ཅིག་ག་ཟེར་རེད། གྲོངས་ཡ་ཅིག་ཡོད་རུ་བ། གྲོངས་ཡ་གི་རྐྱེན་ཅིག་ཡོད་རུ་བ། Cause of death ལབ་རུ་བ། གྲོངས་ཡ་གི་རྐྱེན་དེ་ཁོ་རང་གི་ཨ་ནི་ཅིག་ད་ཁོ་རང་གྲོངས་ཚར་བ་ན་death certificate ལབ་ནས་ཁོ་རང་གྲོངས་ཚར་རྒྱུ་གི་ཡིག་ཆ་ཅིག་སྤྲད་དགོས་རུ་བ། དེ་ཡིན་དུས་ཡིག་ཆ་དེའི་ནང་ལོགས་ལ་ཡ་སྨན་པས་ཀྱི་ཨ་ནི་ཅིག་ག་ཟེར་རེད། Cause of death གྲོངས་ཡ་གི་རྐྱེན་ཅིག་ཡོད་རུ་བ། དེ་unknown བྲིས་འདུག་བ། ཧ་མ་གོ་བ་ལབ་ནས་བྲིས་འདུག་བ། ད་གལ་སྲིད་ཧ་མ་གོ་བ་ཅིག་ག་ཟེར་བྲིས་ཡོད་པ་ན་དེ་ཁྲིམས་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་དེའི་སྒང་ལ་ཡ་ངེད་ཀྱི་ཨ་ནི་ཅིག་ག་ཟེར་རེད། རྒྱ་གར་གྱི་ཆབ་སྲིད་པ་ཤ་ཤི་ཐ་རུར་གྱི་བཟའ་ཟླ་སུ་ནན་ད་པུཤ་ཀར། ལྡི་ལི་གི་སྐར་མ་5་ཅན་གྱི་མགྲོན་ཁང་ལི་ལ་ཕེ་ལེས་ནང་ལ་གྲོངས་སྐྱོན་གྱི་ཅིག་གནས་ཚུལ་འདྲ་བོ་དེ་འདྲ་འདྲ་བོ་ཅིག་བརྙན་ཐུང་ཅིག་བཟོས་ཡོད། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོས་ཀྱི་ཨ་ནི་དེའི་ནང་ལོགས་ལ་ཡ་ངེད་ཀྱི་ཨ་ནི་ཅིག་ག་ཟེར་རེད། གཤག་བཅོས་བཏང་ཡ་ཅིག་ཡོད་རུ་བ། གཏར་བཅོས་བཏང་ཡ་ཅིག་ཡོད་རུ་བ། པོ་སི་མོར་ཊམ་བཏང་ཡ་ཅིག་ཡོད་རུ་བ། དེའི་སྒང་ལ་ཨ་ནི་ཅིག་བརྙན་ཐུང་ཅིག་བཟོས་ཡོད། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྣམ་པ་ཚོས་ཀྱི་གཟིགས་རོགས་གནང་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཕུང་པོ་ཅིག་ག་ཟེར་རེད། ཁྲིམས་ལ་ཐུག་དེ་ཡིན་དུས་ཙམ་པ་ཡ་ཕུང་པོ་དེ་ཨ་ནི་ཅིག་སྤུན་ཀྱག་དང་ནང་མི་ལ་དེ་འདྲ་སྤྲད་ཀྱི་ཡོད་མ་རེད། དེ་ཡིན་དུས་ཕུང་པོ་ལ་ཡ་ཅིག་ག་ཟེར་རེད། པོ་སི་མོར་ཊམ་ལབ་ཡོད་དོ། པོ་སི་མོར་ཊམ་ལབ་དུས་ཙམ་པ་ཨ་ནི་ཅིག་གཤག་བཅོས་དང་གཏར་བཅོས་བྱས་ནས་ཨ་ནི་ཁོ་རང་གི་cause of death འཆི་རྐྱེན་manner of death ག་འདྲས་གྲོངས་ཡོད་མེད་རེད་བ། དེ་ནང་བཞིན་time since death ཨ་ནི་དུས་ཚོད་ཅིག་གྲོངས་ནས་ཨ་ནི་ག་ཚོད་འགྲོ་ཤག་ལབ་ཡ་ཅིག་ཡོད་རེད་བ། ད་འདི་སྤྱིར་བཏང་ནམ་རྒྱུན་ང་ཚོ་གི་ཅིག་ག་ཟེར་རེད། གཤག་བཅོས་དང་གཏར་བཅོས་བཏང་ཡ་ཅིག་ཡོད་རེད་བ། མི་གསོན་པོ་སྒང་ལ་བཏང་ཡ་ཅིག་ཡོད་རེད་བ། འདི་ཨ་ནི་ཅིག་མི་དེ་སྲོག་སྐྱབས་པའི་ཆེད་དུ་རེད་བ། དཔེར་ན་བྱས་ན་ང་ཚོ་གི་appendix རེད་བ། རྒྱུ་ལག་འདྲ་བོ་རྒྱག་ཡོད་ན་རྒྱུ་ལག་ཨ་ནི་ཅིག་མ་ཨ་ནི་ཅིག་རྒྱུ་ལག་འདི་གི་ཨ་ནི་ཅིག་ག་ཟེར་རེད། ཟུག་འདྲ་བོ་ཞེ་པོ་རྒྱག་བསྡད་ཡོད་ན་ཨ་ནི་གཤག་བཅོས་བཏང་བྱས་རྒྱུ་ལག་དེ་མར་མེད་པ་བཟོ་ཡ་འདྲ་བོ་དང་དེ་འདྲ་ཡོད་རེད་བ། གཤག་བཅོས་བཏང་བྱས། ད་ཡིན་པ་ཡིན་ན་ལས་ད་ལྟ་གི་གཤག་བཅོས་ཅིག་ཡོད་རེད་བ། འདི་ག་ལབ་ན་post mortem autopsy necropsy ལབ་ཡ་དེ་དོན་བྱེད་མིང་གི་རྣམ་གྲངས་རེད། དེ་ཡིན་དུས་ཙམ་པ་འདི་གཤག་བཅོས་འདི་ག་རེ་ལབ་པ་ཡིན་ན་ཨ་ནི་མི་གྲོངས་ཚར་རྒྱུ་གི་ཕུང་པོ་བ་བཏང་གི་ཡོད་རེད། ད་མི་གྲོངས་ཚར་རྒྱུ་གི་ཕུང་པོ་བ་ལ་ག་ཅི་ནི་ཨ་ནི་གཤག་བཅོས་བཏང་གི་ཡོད་ལབ་ན་ནི་ངས་གོང་དུ་ཞུ་བ་ཞིག་སོང་། ཨ་ནི་time since death རེད་བ། Cause of death, manner of death ག་འདྲས་གྲོངས་ཡོད་མེད། ཨ་ནི་གྲོངས་ག་རེ་ལ་བརྟེན་ནས་གྲོངས་ཡོད་མེད། ད་ནང་བཞིན་གྲོངས་ནས་དུས་ཚོད་ག་ཚོད་འགྲོ་ཡོད་མེད། དེ་ཚོ་ཨ་ནི་ཧ་གོ་ཡ་ཆེད་དུ་ཨ་ནི་ཅིག་སྨན་པས་ཀྱི་ཨ་ནི་ཅིག་ག་ཟེར་རེད། ཕུང་པོ་ལ་ཡ་ཅིག་གཏར་བཅོས་བཏང་གི་ཡོད་རེད། ད་འདི་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་ཕུང་པོ་དེ་ད་ཉེན་རྟོག་པ་གིས་སྤྲད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ང་ཕ་གིར་འགྲོ་ཡ་གི་ད་གོ་སྐབས་འདྲ་བོ་ཅིག་བྱུང་སོང་། ད་དེ་དུས་ཙམ་པ་ང་རང་ཕ་གིར་འགྲོ་དུས་ཙམ་པ་ཡ་ཅིག་ཕུང་པོ་ཐེངས་མ་དང་པོ་མཐོང་རེད་བ། ད་དེ་དུས་ཅིག་ག་ཟེར་རེད། ཕུང་པོ་ལ་ཡ་དྲི་མ་ཡོད་མེད་དང་དེ་འདྲ་མི་ཤེས་ད། ཡིན་པ་ནི་ད་སོ་སོ་རྣམ་རྟོག་ཡོད་རེད་བ། རྣམ་རྟོག་ང་ཚོ་ད་ཅིག་ང་རང་ཚོ་གི་ཕུང་པོ་དང་དེ་འདྲའི་འགྲམ་ལ་འགྲོ་ན་ཅིག་ཡོད་རེད་ལབ་ཡ་རོ་དང་དེ་འདྲ་ང་ཚོས་མང་པོ་གོ་བསྡད་རེད་བ། གོ་ཡོད་དུས་ཙམ་པ་ཡ་སོ་སོ་གི་བསམ་བློ་གི་འཁྱེར་སོ་ཅིག་ཡོད་རེད་བ། Perception ལབ་ཡོད་དོ་བ། དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ཕུང་པོ་འགྲམ་ལ་འགྲོ་ན་དྲི་ གྲིབ་ཡོད་རེད་ལབ་ཡ་འདྲ་དང་དེ་འདྲས་ཅིག་སོ་སོ་གི་ད་བསམ་བློ་འཁྱེར་སོ་དེ་འདྲས་ཅིག་འཁྱེར་བསྡད་ཡོད་དུས་ཙམ་པ་ཡ་ད་དྲི་མ་ཡོད་མེད་དེ་དུས་ངས་མི་ཤེས། ད་ཡིན་པ་ཡིན་ན་ལས་སོ་སོ་གི་དྲི་མ་ཅིག་ཁ་ནས་རེད་བ། དེ་རྗེས་ལ་ཡ་གཟུགས་པོ་གང་ཚ་དཔེ་ཅིག་ཉོབ་ཏོ་རོ་ཅིག་ཆགས་ནས་རེད་བ། ང་རང་དཔེ་གཟུགས་པོ་དེ་ཚོ་དཔེ་ཉོབ་ཏོ་བྱས་དཔེ་ཁྱད་མཚར་ཅིག་ཆགས་སོང་། མིག་དེ་ཚོ་ཡིན་ན་གསལ་ལ་མ་གསལ་ལ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་སོང་། དེ་ཡིན་དུས་ཨ་ནི་ང་མར་འགྲོ་བྱས་རེད་བ། ཨ་ནི་ཕྱི་ལོགས་ལ་སྨན་ཁང་གི་ཕྱི་ལོགས་ལ་རྐུབ་བཀྱག་ཞིག་འདུག་རེད་བ། རྐུབ་བཀྱག་ག་འདུག་བསྡད་བྱས་རེད་བ། ཨ་ནི་གནམ་ལ་འདུག་ལྟ། གནམ་ལ་བལྟས་ནས་ཨ་ནི་བསམ་བློ་འདྲ་མི་འདྲ་འཁོར་གྱི་འདུག་ད། རེད་བ། ཨ་ནི་ཅིག་ག་སོང་རེད། བསམ་བློ་འདྲ་མི་འདྲ། ཨོ་ད་ང་རང་མི་ལབ་ཡ་དེ་དེ་འདྲ་རེད་འདུག་བསམ་ཡ་བྱུང་རེད་བ། ཅིག་ང་རང་གསོན་པོ་ཡིན་དུས་ཙམ་པ་ད་སོ་སོ་སོ་ཞེ་པོ་ཡིན་བསམ་གྱི་ཡོད་རེད་དེ། མཐའ་མ་དེ་ལ་ཡ་ཅིག་ག་སོང་རེད། ད་དེ་འདྲ་རོ་ཅིག་རེད་འདུག་བསམ་ཡ་བྱུང་རེད་བ། དེ་འདྲ་བྱས་ནས་ཨ་ནི་ཅིག་གཟུགས་པོ་གང་ཚ་དཔེ་ཁྱད་མཚར་པོ་ཅིག་ཆགས་སོང་རེད་བ། ད་དེ་ངེད་ཀྱི་ཕུང་པོ་ཨ་ནི་ཅིག་སོ་སོ་གི་ཐེངས་མ་གཉིས་པ་དེ་མཐོང་དུས་དེ་རེད། ད་ང་རང་འདུག་བྱས་ནས་ནི་བསམ་བློ་རོ་བཏང་གནམ་ལ་ལྟ་བསྡད་དུས་ཙམ་པ་ཡ། ད་ང་བསྡད་ས་འདི་སྨན་ཁང་གི་ཕྱི་ལོགས་འདི་རྐུབ་བཀྱག་ཅིག་ཡོད་རེད། དེ་ག་དེ་བསྡད་ཡོད་རེད་བ། དེ་དུས་ཙམ་པ་ཨ་ནི་ཅིག་སྨན་ཁང་གི་ལས་ཀ་བྱེད་མཁན་དེ་ཚོས་ཀྱིས་ཨ་ནི་ཅིག་ག་སོང་རེད། ཕུང་པོ་དེ་འདྲས་ཨ་ནི་ཅིག་ག་སོང་རེད། པོ་སི་མོ་ཊམ་གཏར་གཅོད་བཏང་ཚར་བ་ད་དེ་ནི་མར་འཁྱེར་འགྲོ་གི་འདུག་བ། ཁོ་རང་ཚོ་གིས་ད་རས་འདྲ་བོ་ཅིག་བཀབ་ནས་རེད་བ། འདུག་འཁྱེར་དུས་ཙམ་པ་ད་ཕུང་པོ་དེ་འདྲས་གཉིས་གསུམ་བཞི་དེ་འདྲས་ང་རང་འདུག་བསྡད་ཤོག་བར་ལ་ཕུང་པོ་གསུམ་བཞི་དེ་འདྲས་མར་འཁྱེར་འགྲོ་སོང་། དེ་ཡིན་དུས་ཙམ་པ་ད་སེམས་ནང་ལ་ཨ་ཙི་ད་དེ་དེ་འདྲ་འདྲ་མཐོང་དེ་ར་ཅིག་སེམས་པ་སྐྱིད་པོ་མི་འདུག་བསམ་བྱས་ཨ་ནི་སོ་སོ་མར་སྨན་ཁང་གི་ཨ་ནི་ཅིག་ག་སོང་རེད། མར་འོག་ལ་འགྲོ་ཡིན་པ། མ་གིར་འགྲོ་དུས་ཙམ་པ་ཨ་ནི་ཁོ་ཚོ་གིས་ད་ལྟ་ཨེམ་བུ་ལན་སི་ལབ་འདུག་བ། སྨན་ཁང་གི་མོ་ཊ་བཞག་ས་ཅིག་ཡོད་རེད་བ། དེ་གི་འགྲམ་ལ་ཡང་ཕུང་པོ་ཅིག་བཞག་བཞག་ཤག་ད་དེ་ཕུང་པོ་དེ་ལ་བདག་པོ་མི་འདུག་ད་ག་རང་འདུག་བཞག་བཞག་ཤག་དེ་ཡིན་དུས་ཙམ་པ་སོ་སོ་ལ་ད་དེ་ནི་ཚོ་ད་མར་འགྲོ་རེད་བ། སོ་སོ་མ་གིར་འགྲོ་དུས་ཙམ་པ་ཡ་སེམས་ནང་ལ་ད་ཅིག་ག་སོང་རེད། གང་གི་ཕུང་པོ་མར་འདུག་ག་ལབ་དགོས་རེད། དེ་ནི་སྨན་ཁང་གི་ལས་ཀ་བྱེད་མཁན་དེ་ཚོས་འཁྱེར་འགྲོ་དེ་རེད་བ། འདི་གཡོལ་ཆེད་དུ་མ་གིར་འགྲོ་རེད་བ། མ་གིར་འགྲོ་དུས་འདི་ལས་སྡུག་པ་ཅིག་མཐོང་ད། མ་གི་ལ་ཕུང་པོ་ཅིག་ག་སོང་རེད། བདག་པོ་མེད་རྒྱུ་ད་ག་རང་བཞག་བཞག་རྒྱུ་ཅིག་ད་དེ་འདྲའི་མཐོང་དུས་ཙམ་ཡང་སེམས་ནང་ལ་ཨ་ཙི། ང་རང་ཚོ་གསོན་པོ་ཡིན་དུས་ཅིག་ག་སོང་རེད། མ་རབས་བྱས་ཧམ་པ་བཤད་ཅིག་གྲུང་ཉོ་ཁ་བོ་བྱས་རེད་བ། མགོ་གྲུང་པོ་བྱས་མི་ལ་མགོ་སྐོར་བཏང་དེ་འདྲ་རུ་བྱས་དེ་ཡོད་རེད་བ། ཡིན་ནའི་མཐའ་མ་དེ་ལ་ད་དེ་འདྲ་རུ་ཅིག་རེད་ཤག་བསམ་ནས་སོ་སོ་ལ་ད་ཚོར་བ་དེ་འདྲ་ཅིག་སླེབས་སོང་ད། ད་དེ་ངེད་ཀྱི་ནི་ཕུང་པོ་ཐེངས་མ་གཉིས་པ་མཐོང་དུས་ཀྱི་ཚོར་བ་དེ་རེད། འདི་རྗེས་ལ་ཡ་ཨ་ནི་ང་ད་ཞིབ་འཇུག་སློབ་མ་ལ་རེད་བ། མཱ་སི་ཊར། མཱ་སི་ཊར་བྱེད་དུས་ཙམ་པ་ཡ་ཨ་ནི་ང་ཚོའི་མཱ་སི་ཊར་དེ་ལོ་གཉིས་རེད་བ། ལོ་དང་པོ་དེ་ལ་ད་ང་ཚོ་སྤྱིར་བཏང་སློབ་ཚན་འདྲ་བོ་ད་དེ་འདྲ་སྦྱངས་བསྡད་རེད་བ། ད་ལོ་གཉིས་པ་གི་ཨ་ནི་ཅིག་དུས་ཚོད་བཞི་པ་ཅིག་རེད་བ། ད་ལྟ་ཕོར་ཐི་སེ་མི་སི་ཊར་ཞིག་འདུག་བ། དེ་ལ་ཡ་ང་རང་ཚོ་ད་ཨིན་ཊརན་ཤིབ་ལབ་ནས་ཨ་ནི་ཅིག་ད་ཡིག་ཚང་འདྲ་བོ་དང་སྨན་ཁང་འདྲ་བོ་དང་ཨ་ནི་ཅིག་ལས་ཁུངས་རང་ལ་ཨ་ནི་སོ་སོ་སྦྱོང་བརྡར་བྱེད་ག་འགྲོ་ཡ་ཅིག་རེད་བ། དེ་འདྲ་གི་ཅིག་ག་སོང་རེད། ལེ་ཚན་འདྲ་བོ་ཅིག་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ང་རང་གི་ཨ་ནི་ཅིག་ག་སོང་རེད། ཨིན་ཊརན་ཤིབ་དེ་ཨ་ནི་ཕ་གི་སེན་ཇོན་སི་ཧོ་སི་པི་ཊལ་རེད་བ། ད་ལྟ་དེ་སྦེང་ལོར་གྱི་སེན་ཇོན་སི་ཡེ་ཤུ་གི་སྨན་ཁང་ཅིག་ཡོད་རེད། དེ་ནང་ལོགས་ལ་ཡ་ཨ་ནི་པོ་སི་མོ་ཊམ་ཅིག་ད་གཏར་གཅོད་ལབ་ན་འགྲིག་འདུག་གཤག་བཅོས་ལབ་ན་འགྲིག་འདུག་མི་གྲོངས་སྐྱོན་གྱི་སྒང་ལ་གཏར་གཅོད་དང་གཤག་བཅོས་བཏང་དགོས་རྒྱུ་མཚན་དེ་ཨ་ནི་མི་དེ་ག་འདྲས་གྲོངས་ཡོད་མེད་རེད་བ། གྲོངས་དགོས་པའི་རྐྱེན་ག་པར་འཕྲད་ཡོད་མེད། ད་ནང་བཞིན་ཅིག་ག་སོང་རེད། གྲོངས་ནས་དུས་ཚོད་ག་ཚོད་འགྲོ་ཡོད་མེད་ཅིག་རེད་བ། དེ་ཞིབ་འཇུག་བྱེད་ཡག་ཅིག་རེད་བ། དེ་ལ་ཡ་ཨ་ནི་ཕ་གིར་ཅིག་སྦྱོང་བརྡར་བྱེད་དུས་ཨ་ནི་ཟླ་བ་གཅིག་ཕ་གིར་འགྲོ་ཡིན། ད་ང་ཚོ་ཕ་གིར་འགྲོ་ཡ་ཅིག་རེད་བ། འདི་ད་ང་ཚོ་འཛིན་གྲྭ་ཕྲུ་གུ་10་11་འདྲ་བོ་ཞིག་རེད། ད་ང་རང་ཚོ་ཕ་གི་ལ་ཨ་ནི་ཅིག་སེན་ཇོན་སི་སྨན་ཁང་ལ་ཡ་ཅིག་ད་པོ་སི་མོ་ཊམ་ཕ་གིར་སྦྱོང་བརྡར་འགྲོ་ལབ་དགོས་རེད་བ། དེ་ཆེད་དུ་ཕ་གིར་འགྲོ་རེད། ད་ང་ཚོ་ག་ལབ་པ་ཡིན་ན་ཕ་གིར་གཤག་བཅོས་དེ་བཏང་ཆོག་ཡོད་མ་རེད། གཏར་གཅོད་བཏང་ཆོག་གི་ཡོད་མ་རེད། ད་གཏར་གཅོད་བཏང་ཡ་ལ་ཨ་ནི་རྒྱ་གར་ནང་ལ་ཡིན་ན་ཨ་ནི་ཅིག་པོ་སི་མོ་ཊམ་ལ་རེད་བ། གཏར་གཅོད་བྱས་ཆོག་རེད་བ། དེ་བྱས་ལ་ཉུང་མཐའ་ལ་ཨ་ནི་ཅིག་སྨན་པའི་གི་ལག་ཁྱེར་དགོས་རེད། དེ་ཡིན་དུས་ང་ཚོ་སྨན་པ་མ་རེད་བ། དེ་ཡིན་དུས་ང་ཚོ་ད་ཅིག་ག་སོང་རེད། མི་གསོད་ཁྲག་སྦྱོར་དང་དེ་འདྲ་སྒང་ལ་ཞིབ་འཇུག་བྱེད་མཁན་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་སོང་རེད། གཏར་གཅོད་དང་དེ་འདྲ་དམིགས་བསལ་གྱི་བཏང་ཆོག་ཡོད་མ་རེད། ད་ང་ཚོ་ཕ་གི་ལ་འགྲོ་ཡ་བྱུང་ར་འདི་ག་ལ་ནི་ཨོབ་ཛར་ཝར་ལབ་འདུག་ཨོབ་ཛར་ཝར་ལབ་དུས་ཙམ་པ་ཨ་ནི་སྨན་པའི་གི་ཨ་ནི་ཅིག་ཕུང་པོ་གཏར་གཅོད་བཏང་དུས་ཙམ་པ་ཡ་ཨ་ནི་ང་ཚོ་ཟུར་ལ་བསྡད་བྱས་ང་རང་ཚོ་གི་དོ་སྣང་བྱས་བྱུང་ར་བ། ག་རེ་ག་རེ་བྱེད་འདུག་ཨ་ནི་མི་གིས་ཁྲིད་བྱས་ར་བ། དེ་ཡི་ད་སྦྱོང་བརྡར་འདྲ་བོ་དེ་འདྲ་འདྲ་བོ་ཅིག་ཟླ་བ་གཅིག་ཕ་གིར་བྱས་གོ་སྐབས་རག་སོང་། ད་ང་རང་ཕ་གིར་དང་པོ་འགྲོ་དུས་ཙམ་པ་ཨ་ནི་ཅིག་ག་སོང་རེད། ད་བསམ་བློ་འཁྱེར་སོ་དེ་དཔེ་གལ་ཆེན་པོ་རེད་འདུག་སྤྱིར་བཏང་ནས་ང་ཚོ་གི་སློབ་ཚན་ནང་ལོགས་ལ་ག་རེ་ལབ་དགོས་ལབ་པ་ཡིན་ན་ཨ་ནི་CSI, Crime Scene Investigator ལབ་དུས་ཙམ་པ་ཡ་ཅིག Crime Scene ལབ་དུས་ཙམ་པ་ང་ཚོ་གི་ཅིག་ག་སོང་རེད། ད་མི་གསོད་ཁྲག་སྦྱོར་དང་གནད་དོན་བྱུང་ས་གི་ས་ཆ་ཅིག་རེད་བ། ད་ས་ཆ་དེ་ག་པར་ཡིན་ན་ཡོང་སྲིད་རེད་བ། རེད་བ། ད་འདི་ས་ཆ་དཔེར་ན་ཆ་བཞག་ན་འདི་ཁྲུས་ཁང་ནང་ཡོང་སྲིད་རེད། རེད་བ། ཨ་ནི་ད་ནང་བཞིན་རྩེད་ཐང་སྒང་ལ་ཡོང་སྲིད་རེད། སོ་སོ་གི་ནང་ལ་ཡོང་སྲིད་རེད། ཚོགས་ཁང་ནང་ཡོང་སྲིད་རེད། ཤིང་ནགས་ནང་ལ་ཡོང་སྲིད་རེད། ལས་ཁུངས་ནང་ལ་ཡོང་སྲིད་རེད། ད་མི་གསོད་ཁྲག་སྦྱོར་ལབ་ཡ་འདྲ་བོ་འདི་ས་ཆ་ག་པ་ལ་ཡོང་གི་ཡོད་མེད་ང་ཚོ་ཧ་གོ་མ་རེད་བ། དེ་ལ་crime scene ལབ་རེད། ད་དོན་རྐྱེན་བྱུང་ས་རྙོག་དྲ་བྱུང་ས་གི་ས་ཆ་དེ་ལ་crime scene ལབ་ཀྱི་ཡོད་རེད་ད། དེ་ཡིན་དུས་དེ་ལ་ཡ་ཞིབ་འཇུག་བྱེད་མཁན་ལ་ཡ་crime scene investigator ལབ་རེད། དེ་ཡིན་དུས་ང་ཚོའི་དགེ་རྒན་གྱིས་ང་ཚོར་ག་རེ་ལབ་ཡོད་ལབ་པ་ཡིན་ན། ཁྱེད་རང་ཚོ་ཨ་ནི་ཅིག་དེ་འདྲའི་གི་ཞིབ་འཇུག་བྱེད་མཁན་ཡིན་དུས་ཙམ་པ་ཟེར་བ། ཨ་ནི་ཁྲའིམ་སིན་ང་ཚོ་གནད་དོན་བྱུང་ས་ཅིག་རེད་བ། དེ་ནང་ལོགས་ལ་ཡ་ཞིབ་འཇུག་བྱེད་ག་ནང་ལོགས་མ་འཛུལ་གོང་ལ་ཡ་ཨ་ནི་སོ་སོ་གི་འཚོ་བ་ཅིག་རེད་བ། ཅིག་སོ་སོ་གི་སྒེར་གྱི་འཚོ་བ་དང་དེ་ཚོ་ཚང་མ་མར་བཞག་ནས་འགྲོ་དགོས་རེད། དེ་མ་གཏོགས་ཅིག་འཚོ་བ་དེ་འདྲ་ཁྱེར་ནས་ནང་ལ་འགྲོ་བ་ཡིན་ན་ཨ་ནི་ཅིག་ང་ཚོ་གི་ཞིབ་འཇུག་བྱེད་དུས་ཙམ་པ་ཞིབ་འཇུག་གི་ཅིག་ཁ་སོགས་རེད། ད་ཚད་དང་ལྡན་པ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདི་གི་འཚོ་བ་དང་དེ་ཚོ་གི་ཨ་ནི་སོ་སོ་གི་ཨ་ནི་ཅིག་རྣམ་དཔྱོད་ཅིག་རེད་བ། ཅིག་ཞིབ་འཇུག་བྱེད་ཀྱི་རྣམ་དཔྱོད་དེ་ལ་ཡང་བར་ཆད་སྤྲད་བྱས་ཨ་ནི་ཅིག་ཞིབ་འཇུག་བྱེད་དུས་ཙམ་པ་དེ་ལ་གི་ཨ་ནི་ཅིག་ཁ་སོགས་རེད། ཚད་ཏག་ཏག་མ་ཐིག་ཡ་འགྲོ་གི་ད་དེ་འདྲ་ཡོད་རེད། དེ་འདྲ་ང་ཚོ་ད་སྔོན་མ་དགེ་རྒན་དེ་ཚོས་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ང་རང་ཕ་གིའི་སྨན་ཁང་འགྲོ་དུས་ཙམ་པ་ཡ་ཨ་ནི་ཅིག་དེ་དུས་ཅིག་ཁ་སོགས་རེད། དུག་ལོག་དེ་ཚོ་ཅིག་ཁ་སོགས་རེད། ད་ཅིག་གཙང་མ་འགྲོ་ཅིག་གོན་རོ། ཨ་ནི་སོ་སོ་གི་ད་ལག་ཁྱེར་རོ། ཨའི་ཌི་ཀར་དེ་དེ་ད་ཨ་ནི་ཡ་ཅིག་འགྲོ་དུས་ཙམ་པ་ཡ་ཨོ་ཧོ་ད་ང་དེ་རིང་ནང་ལོགས་འགྲོ་ཡ་དེ་ང་ཞིབ་འཇུག་པ་རོ། ཅིག་མི་གསོད་ཁྲག་སྦྱོར་དང་དེ་འདྲའི་སྒང་ལ་ཞིབ་འཇུག་བྱེད་མཁན་ཅིག་ཡིན་པའི་ཆ་ནས་ནང་ལོགས་འགྲོ་གི་ཡོད་རོ། ཨ་ནི་ངའི་འཚོ་བ་དང་དེ་ཚོ་ཚང་མ་ཕར་བཞག་བྱས། དེ་འདྲ་བྱས་ནས་སོ་སོས་ད་བསམ་བློ་འཁྱེར་སྲོལ་དེ་ཅིག་བརྗེ་པོ་རྒྱག་བྱས་ནང་ལ་འགྲོ། ནང་ལ་འགྲོ་དུས་ཙམ་པ་ཡ་ཨ་ནི་ཅིག་ཕུང་པོ་གཤག་རྒྱུ་དང་དེ་འདྲ་མཐོང་དུས་ཙམ་པ་ཡ་ཅིག་ཁ་སོགས་རེད། ཅིག་མི་འདུག་ད་ཁ་ལོག་རེད། ཚོར་ཡ་འགྲོ་དང་དེ་འདྲ་གས་དམིགས་བསལ་མི་འདུག་ཡིན་པ་ནི་ང་རང་གི་ད་ལྟ་དེ་སྤུ་གུ་11་12་དེ་འདྲ་ཅིག་ཕ་གིར་སླེབས་ཡོད་རེད་བ། དེ་ཡིན་དུས་ནང་ལོགས་ནས་ད་བུ་མོ་ཁ་ཤས་ཅིག་ཁ་སོགས་རེད། ཕུང་པོ་ཨ་ནི་ཅིག་སྨན་པས་ཀྱི་ཕུང་པོ་གཤག་པ་མཐོང་བ་དང་རིལ་འགྲོ་ཡ་ཞོར་བ། དེ་འདྲའི་གནས་ཚུལ་དེ་འདྲའི་ཁ་ཤས་ཁ་ཤས་བྱུང་སོང་། ད་དེ་ཕུང་པོ་ཅིག་ཁ་སོགས་རེད། འདྲ་མི་འདྲ་ལ་ཡོད་རེད་ད། ཟླ་བ་གཅིག་བསྡད་དུས་ཙམ་པ་ཡ་ཉི་མ་གཅིག་ལ་ཕུང་པོ་བཞི་ཁྱེར་སླེབས་ཀྱི་འདུག་རེད་བ། ཞོགས་པ་གཉིས། ཉིན་གུང་རྒྱབ་གཉིས། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་ག་འགྲོ་ཐོངས་ལབ་པ་ཡིན་ན་ཨི་ལེག་ཊོ་ཁུ་ཤན། ཨི་ལེག་ཊོ་ཁུ་ཤན་ལབ་དུས་ཙམ་པ་ཨ་ནི་ཅིག་ཁ་སོགས་རེད། ཕ་གིའི་སྦེང་ལོར་དུ་བ་ལ་ཅིག་ས་འོག་གི་ཆུ་དེ་འདྲ་ལེན་གྱི་འདུག་བ། ལེན་དུས་ཙམ་པ་ཡ་ཨ་ནི་ཅིག་ཁ་སོགས་རེད། མཚམས་མཚམས་ཅིག་གློག་སྐུད་དང་དེ་འདྲའི་ཕ་གིའི་ས་འོག་ལ་ཏག་ཏག་ཅིག་ཁོ་རང་གིས་ཏག་ཏག་མ་བཞག་པ་ལ་བརྟེན་ནས་ཨ་ནི་ཆུ་ལ་གློག་འཁྱུག་བྱས་ཨ་ནི་ཅིག་མི་གྲོངས་ཡོད་རེད་བ། ད་ནང་བཞིན་ཡང་གློག་བཟོ་མཁན་དེ་འདྲ་ཅིག་གློག་བཟོ་གི་བཟོ་གི་ལ་གྲོངས་བསྡད་རྒྱུ་དེ་འདྲ་ཡོད་རེད་བ། ཨི་ལེག་ཊོ་ཁུ་ཤན་བྱས། ད་ནང་བཞིན་ཨ་ནི་ཧེང་གིང་ཀེ་སི་རེད་བ། སི་ཊེང་གུ་ལེ་ཤན་མཱརཀ་དེ་འདྲ་ཡོད་རྒྱུ་དེ་འདྲ་རེད་བ། ད་ཅིག་ཧེང་གིང་ཀེ་སི་ལབ་དུས་ད་སོ་སོས་གནམ་ཐག་བཏང་ནས་རེད་བ། གནམ་ཐག་བཏང་རྒྱུ་དེ་འདྲ་འདུག་བ། ཧེང་བཏང་རྒྱུ་དེ་འདྲ་འདུག་བ། དེ་འདྲའི་གི་གནས་ཚུལ་མང་པོ་འདུག་ད་ནང་བཞིན་ཨ་ནི་སྦྲུལ་གྱི་སོ་བརྒྱབ་ནས་རེད་བ། སྦྲུལ་གྱི་སོ་བརྒྱབ་ནས་ཨ་ནི་ཅིག་ཁ་སོགས་རེད། ཡང་གྲོངས་རྒྱུ་དེ་འདྲ་འདུག་ད་ནང་བཞིན་ད་ལྟ་དེ་ཕུང་པོ་དཔེ་རྒྱུན་རིང་པོ་འགྲོ་རྒྱུ་བདུན་ཕྲག་གཅིག་འགྲོ་རྒྱུ་དེ་འདྲ་འདུག་ཕུང་པོ་ཅིག་ཁ་སོགས་རེད། ད་མི་དེ་ཁོ་རང་ཁོ་རང་ཁང་པ་སོ་སོའི་ནང་ལོགས་ནས་སྒོ་བརྒྱབ་རང་ཤི་རྒྱག་འདུག་བ། རང་ཤི་རྒྱག་དུས་ཙམ་པ་ཡ་ཨ་ནི་ཕུང་པོ་དེ་བདུན་ཕྲག་གཅིག་བྱས་ནས་ནི་ཅིག་ཁ་སོགས་རེད། ཁྱིམ་མཚེས་ཀྱི་དྲི་མ་ཁ་ཡ་འབྱོར་བ་དེ་འདྲ་བྱས་བྱས་ནི་ཁྱིམ་མཚེས་ཀྱི་ཅིག་ཁ་སོགས་རེད། ད་ཉེན་རྟོག་པ་ལ་དེ་འདྲ་རེད་འབྲེལ་བ་བྱེད་དུས་ཙམ་པ་ཨ་ནི་ཁོ་ཚོ་སྒོ་ཕྱེ་དུས་བདུན་ཕྲག་གཅིག་འགྲོ་བྱས་ཕུང་པོ་གང་ཚ་ཁ་སོགས་རེད། ད་རུལ་དེ་ཡོད་རེད་ད། ཕུང་པོ་དེ་ཚོ་ལྗང་གུ་ལྗང་གུ་ཆགས་བྱས་རེད་བ། ཨ་ནི་ཅིག་ལག་པ་ང་ཚོ་ལག་པ་འདུ་བྱས་པ་ན་འཛུལ་འགྲོ་འདུག་ད་མཛུབ་གུ་ནང་ད་ག་རང་འཛུལ་འགྲོ་ཡ་འགྲོ་གནས་སྟངས་དེ་འདྲ་རེད་ཤག་ཨ་ནི་དྲི་མ་དཔེ་ཅིག་ཁ་སོགས་རེད། ཞེ་པོ་ཁ་ཡ་འབྱོར་བ། གནས་སྟངས་དེ་འདྲ་རེད་ཤག་ཕུང་པོ་དེ་འདྲ་འདུག་ད་ནང་བཞིན་ཡང་ད་ལྟ་ཡང་ཅིག་ཁ་སོགས་རེད། ཅིག་མོ་ཊ་གཏོང་རྒྱུ་འགྲོ་དང་དེ་འདྲའི་གནད་དོན་ད་ཅིག་འདྲ་མི་འདྲ་འདུག་ཁ་ཤས་ཁ་ཤས་ཡང་བདག་པོ་ཡོད་མ་རེད། བདག་པོ་མེད་རྒྱུ་དེ་འདྲ་ཡང་ཅིག་ཕུང་པོ་དེ་འདྲ་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་ཕུང་པོ་དེ་ཚོ་ཅིག་མི་དེ་སུ་རེད་ཚོ་རེད་བ། ག་པ་ནས་སླེབས་འདུག་དེ་ཚོ་ཚང་མ་ཞིབ་འཇུག་བྱེད་རེད་བ། ད་འདི་ཡིས་ཅིག་ཁ་སོགས་སོ་སོ་གི་འཚོ་བ་ཞིག་རེད་བ། དེ་ནང་ལ་ག་འགྲོ་ཚོར་ལབ་པ་ཡིན་ན་སྤྱིར་བཏང་ཞེད་སྣང་འདྲ་བོ་དང་ཅིག་ཁ་སོགས་རེད། ཨ་ནི་ཅིག་ཚོར་སྣང་འདྲ་བོ་དེ་འདྲ་ད་བྱུང་མ་སོང་། དེ་ཡིན་པ་ཡིན་ན་ལས་ཚོར་བ་ག་རེ་བྱུང་ལབ་པ་ཡིན་ན། ང་རང་ཚོ་ཨ་ནི་ཅིག་གསོན་པོ་སྡོད་དུས་ཙམ་པ་ད་སོ་སོ་སོ་ཅིག་ཞི་བོ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་བ། ང་རང་ཚོ་ད་བད་ཁོ་ར་ང་ཚོ་ཨ་ནི་ཅིག་ཁ་སོགས་རེད། གཏན་དུ་བསྡད་ཀྱི་རེད་ལབ་ཡ་ཅིག་རེད་བ། དེ་འདྲའི་གི་ཅིག་ཁ་སོགས་ད་བསམ་བློ་འདྲ་བོ་ཅིག་འཁྱེར་བྱས་ཉི་མ་ཅིག་ཤི་ཡ་མེད་ཡ་དེ་འདྲའི་བསམ་བློ་འཁོར་གྱི་འདུག་བ། དེ་ཡིན་དུས་ང་རང་ཚོ་གསོན་པོ་ཡིན་དུས་ད་ཅིག་མ་རབས་བྱས་ཧམ་པ་བྱས་དེ་འདྲ་བྱས་ཅིག་རེད་བ། མཐའ་མ་དེ་ལ་ཨ་ནི་ཕུང་པོ་འདི་ཨ་ནི་ཅིག་ཁ་སོགས་རེད། ད་མི་གིས་ད་དེ་འདྲ་བྱས་ཅིག་ཆགས་ཀྱི་འདུག་བ། དེ་ཡིན་དུས་ད་ང་ཚོ་ཕ་གིའི་ཤ་ཉོ་བ་འགྲོ་དུས་ཙམ་པ་ཕ་གིའི་ཅིག་ཁ་སོགས་རེད། ཤན་པ་གིས་ད་ཅིག་ད་ལྟ་ཅིག་ཁ་སོགས་རེད། ད་སེམས་ཅན་གྱི་དེ་འདྲ་གཏུབ་ཀྱི་འདུག་བ། དེ་དང་གཅིག་པ་གཅིག་རྐྱང་རེད་ཤག་ཕ་གིའི་གི་གནས་སྟངས་ཅིག་རེད་བ། ད་ག་རང་ད་འདི་ལ་ཁྱད་པར་མི་འདུག་རེད་བ། འོ་རྣམ་པ་ཚོ་ད་ངེད་ཀྱི་ཅིག་ཁ་སོགས་རེད། པོ་སི་མོར་ཊམ་ལ་རེད་བ། ད་ལྟ་འདི་གཤིན་པོའི་གི་ཨ་ནི་ཕུང་པོ་ལ་ཡ་བརྟག་དཔྱད་བྱེད་ཡ་ཅིག་རེད་བ། འདི་གི་ད་སོ་སོ་གི་ཚོར་བ་འདྲ་བོ་ཅིག་རེད་བ། འདི་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ནམ་རྒྱུན་གྱི་ཨ་ནི་ཅིག་ཁ་སོགས་རེད། ང་ཚོ་མི་གསོན་པོ་ལ་ ཅིག་ཁ་སོ་རེད། གཏར་གཅོད་བྱེད་རུ་བ་འདི། གཏར་གཅོད་ག་ཅིག་བྱེད་ཡོད་ལབ་ན་མི་གསོན་པོ་དེ་ལ་ཡ་ཅིག་ན་ཚ་འགྲོ་ད་དེ་འདྲ་ཡོང་བ་བྱེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ན་ཚ་དེ་མེད་ཡ་ཡོང་བ་ཆེད་དུ་ཨ་ནི་ཅིག་ཁ་སོ་རེད། གཤག་བཅོས་བྱས་གཏར་གཅོད་བྱས་བྱེད་རུ་བ། དཔེར་ན་ཆ་བཞག་ན་ང་ཚོས་ཀྱི་ཅིག་རྒྱུ་ལ་རུ་བ་ཨེ་པེན་ཌིག་སི་འདུག་བ། ཨེ་པེན་ཌིག་སི་དེ་ཨ་ནི་ཅིག་ཁ་སོ་རེད། ཟུག་འགྲོ་དང་དེ་འདྲ་ག་ཡོད་དུས་ཨ་ནི་སྨན་པས་ཀྱི་ཅིག་ཁ་སོ་གཤག་བཅོས་འགྲོ་ཅིག་ཆུང་ཆུང་བཏང་བྱས་ཨ་ནི་ཅིག་ཁ་སོ་རེད། འདི་ཨེ་པེན་ཌིག་སི་ར་རྒྱུ་ལ་དེ་མར་བཀོག་ཡ་འགྲོ་དེ་འདྲ་ཡོད་རེད་བ། ཡིན་པས་ན་ད་མི་གི་ཕུང་པོ་ར་མི་གྲོངས་ཚར་རྒྱུ་གི་ད་ཅིག་བེམ་པོ་ལ་འགྲོ་ཕུང་པོ་ཞིག་རེད་བ། རོ་ལ་ནས་འགྲིག་འདུག་བ། རོ་སྒང་ལ་ཡ་ཨ་ནི་ཅིག་ཁ་སོ་རེད། གཤག་བཅོས་བཏང་ཡ་འདི་ཨ་ནི་དེ་མི་དེ་ཨ་ནི་ཅིག་ཁ་སོ་རེད། གྲོངས་པ་ཡིན་ན་ག་འདྲས་གྲོངས་འདུག་ཟེར་བ། རེད་བ། ཨ་ནི་cause of death རྐྱེན་ག་གྲོངས་འདུག་ཨ་ནི་manner of death ག་འདྲས་གྲོངས་འདུག་ཨ་ནི་time since death རེད་བ། ཨ་ནི་གྲོངས་ནས་ག་ཚོད་ཞིག་འགྲོ་ཤག་རེད་བ། དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཚོ་གི་ཅིག་ག་ཚོད་རེད། གནས་ཚུལ་དེ་ཚོ་ཨ་ནི་ཨིན་ཕོར་མེ་ཤན་ལ་རེད་བ། དེ་ཚོ་ཨ་ནི་ང་ཚོ་གི་ཞིབ་འཇུག་བྱེད་མཁན་དེ་ཚོ་ལ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་ཚོ་ཨ་ནི་ག་འདྲ་ཧ་གོ་ལབ་ན་སྨན་པས་གི་ག་འདྲ་ཧ་གོ་ལབ་པ་ཡིན་ན་ཨ་ནི་ང་ཚོ་གི་ད་ག་ཚོད་རེད། མི་གྲོངས་ཚར་བའི་གཞུག་གུ་རེད་བ། མི་ད་ཕུང་པོ་གི་ཕྱི་གི་གཟུགས་པོ་ཅིག་རེད་བ། དེ་ལ་ཡང་འགྱུར་བ་མང་པོ་ཅིག་ཐེབས་ཀྱི་ཡོད་རེད་ད། འགྱུར་བ་དེ་ཚོ་ཨ་ནི་ཅིག་ག་ཚོད་རེད། ང་རང་གི་ཅིག་ག་ཚོད་རེད། མིག་མཐོང་ལག་ཟིན་འདྲ་བོ་ཅིག་ཡོད་རེད་བ། ད་ནང་བཞིན་ཨ་ནི་ཅིག་དེ་ཚོ་འགྱུར་བ་དེ་ཚོ་ཨ་ནི་ཅིག་ཁོ་རང་ཚོ་དུས་ཚོད་ཅིག་ཡོད་རེད་ད། དུས་ཚོད་འདི་ལ་ཨ་ནི་དེ་འདྲ་ཅིག་ཆགས་ཀྱི་རེད། ཕུང་པོ་ལ་ཡ་དུས་ཚོད་འདི་དང་འདི་བར་ལ་ཨ་ནི་ཕུང་པོ་འདི་ལ་ཡ་འགྱུར་བ་དེ་འདྲ་ཅིག་ཐེབས་ཀྱི་རེད་ལབ་ཡ་ཅིག་ཡོད་རེད། ད་ང་ཚོ་གི་མི་གི་ཅིག་ག་ཚོད་རེད། ཕུང་པོ་ད་མི་གྲོངས་ཚར་བ་དང་རེད་བ། གྲོངས་ཚར་བ་དང་ཕུང་པོ་ལ་ཅིག་འགྱུར་བ་ཅིག་ཕྱིན་ཡ་ཅིག་ཡོད་རེད་བ། འདི་ཨ་ནི་ད་ཅིག་ཆུ་ཚོད་24་ནས་48་འགྲོ་ད་ཉི་མ་གཅིག་གཉིས་འདི་བར་ནས་འགོ་ཚུགས་ཀྱི་འདུག་ད་ཅིག་ཕུང་པོ་ལ་འགྱུར་བ་ཐེབས་ཡ་ཅིག་ཡོད་རེད་བ། ད་forensic science རེད་བ། forensic medicine གི་ཨ་ནི་དེ་ནང་ལོགས་ལ་ག་ལབ་པ་ལབ་ན་ཨ་ནི་Bishop's Tripod of Life ད་དེ་ག་ལབ་པ་ལབ་ན་ཅིག་མི་ལ་དེ་ཅིག་གྲོངས་ལ་ནི་གྲོངས་ཀྱི་ཌེ་ཕི་ནི་ཤན་ཅིག་ཡོད་རེད་བ། ད་གྲོངས་ལ་ཡ་གི་ཨ་ནི་ཅིག་འགྲེལ་བཤད་ཅིག་ཡོད་རེད་བ། དེ་ག་འདྲ་ལབ་པ་ན་ཨ་ནི་མི་དེ་གི་ཨ་ནི་ཅིག་ག་སོ་circulatory system རེད་བ། ཁྲག་གི་རྒྱུན་འཁོར་རེད་བ། ཁྲག་གི་རྒྱུན་འཁོར་ནང་ནས་གལ་ཆེ་ཤོས་ད་སྙིང་འདྲ་བོ་ཆགས་བསྡད་ཡོད་རེད་བ། འདི་གཅིག་བྱས། ཨ་ནི་ཅིག་ང་ཚོ་གི་ཨ་ནི་respiratory system ལབ་ད། respiratory system ལབ་དུས་ད་ང་ཚོ་གློ་བ་དང་དེ་དབུགས་བཏང་ཡ་ཅིག་ཡོད་རེད་བ། དེ་གཅིག་བྱས། དེ་ནས་ང་ཚོ་གི་nervous system། nervous system ལབ་དུས་ཙམ་པ་ད་ང་ཚོ་ཀླད་རྩ་དང་དེ་འདྲ་འབྲེལ་བ་ཡོད་རེད་བ། ད་འདི་ཚོ་གསུམ་ཨ་ནི་ཅིག་ལས་ཀ་བྱེད་ཡ་མཚམས་བཞག་པ་ན་ཨ་ནི་མི་དེ་གྲོངས་རེད་ལབ་ནས་ཁོ་རང་ཚོ་གིས་ད་འགྲེལ་བཤད་དེ་འདྲ་ཞིག་རྒྱག་ཡོད་རེད། ད་སྤྱིར་བཏང་མི་གྲོངས་པ་དང་ཁོ་རང་ཨ་ནི་ཅིག་ག་སོ་རེད། གཟུགས་པོ་ལ་ད་འགྱུར་བ་མང་པོ་ཅིག་ཐེབས་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ཡ་ད་འགྱུར་བ་ག་རེ་ག་རེ་ཐེབས་ཀྱི་ཡོད་མེད་ད་ཞིབ་ཕྲ་པོ་དེ་འདྲ་འགྲོ་བ་ཡིན་ན་ད་ང་ཚོ་དེ་བརྙན་ཐུང་དེ་དཔེ་རིང་པོ་ཆགས་འགྲོ་ས་རེད། དེ་ཡིན་དུས་ཙམ་པ་ཡ་ཅིག་མདོར་བསྡུས་མདོར་བསྡུས་འདྲ་བོ་ཞིག་དེ་ནས་མ་ཅིག་སོ་སོ་གིས་གང་ཐུབ་ཐུབ་བཤད་ཀྱི་ཐབས་ཤེས་བྱེད་ཀྱི་ཡིན། དེ་ཡིན་དུས་ད་ང་ཚོ་མི་གྲོངས་ཚར་བའི་གཞུག་གུ་རེད་བ། སྐར་མ་15་ནས་30་བར་ལ་ཡ་ཨ་ནི་ང་ཚོ་གི་གཟུགས་པོ་ལ་ཡ་ཅིག་ག་སོ་རེད། ད་pallor mortis ལབ་འདུག་བ། pallor mortis ལབ་དུས་ཙམ་པ་ང་ཚོ་གི་ནམ་རྒྱུན་ཨིན་ཇི་ཚིག་ལ་pale འདྲ་བོ་ལབ་འདུག་བ། ད་ང་ཚོ་གི་pale ལབ་དུས་ཙམ་པ་ཅིག་ག་སོ་རེད། ད་མདོག་སྐྱ་ཕེ་ཕེ་འདྲ་བོ་ཅིག་དཀར་པོ་འདྲ་བོ་ཅིག་རེད་བ། ད་དཔེར་ན་བྱས་ན་ངེད་ཀྱིས་དཔེ་བཞག་པ་ན་དཔེར་ན་ང་ཚོ་གི་ཅིག་ག་སོ་རེད། རྐང་པ་ཨ་ནི་ཆུ་ཚ་བོའི་ནང་དུ་རྒྱུན་རིང་པོ་བཞག་བཞག་པ་ཡིན་ན་རེད་བ། ཨ་ནི་ཧོབ་ཏེ་མེ་ཨ་ནི་ཅིག་ག་སོ་རེད། ཅིག་རྐང་པ་མར་བཏོན་ཡ་ན་ང་ཚོ་རྐང་པ་དེ་ཅིག་ག་སོ་རེད། དཀར་སིང་སིང་འདྲ་བོ་དེ་རེད་བ། གཟུགས་པོ་ཆ་ཤས་དང་ཅིག་གཞན་པ་ལ་བསྡུར་བ་ཡིན་ན་ཅིག་དཀར་སིང་སིང་འདྲ་བོ་བྱས་སྙེ་མ་ཡོད་རྒྱུ་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་འདུག་བ། འདི་གཅིག་བྱས། གཉིས་པ་དེ་ལ་ཡང་ང་ཚོས་ཅིག་ག་སོ་རེད། ལྷམ་གོག་དེ་འདྲ་ཅིག་ཡོད་རེད་བ། ལྷམ་གོག་དེ་འདྲ་གོན་རྗེས་ཨ་ནི་ཅིག་ཆར་པ་དཀྱིལ་ལ་རྒྱུན་རིང་པོ་འགྲོ་བ་ན་ཨ་ནི་ལྷམ་གོག་མར་ཕུད་དུས་ཙམ་པ་ཡང་ཅིག་ག་སོ་རེད། རྐང་པ་དེ་དཀར་སིང་སིང་འདྲ་བོ་ཅིག་སྙེ་མ་ཡོད་རྒྱུ་འདྲ་བོ་ཅིག་བ། འདི་འདྲ་ཆགས་ཀྱི་འདུག་བ། ད་འདི་གི་མདོག་ཅིག་འདུག་བ། འདི་ཨ་ནི་ཅིག་ག་སོ་རེད། ད་ང་ཚོ་pallor mortis ལབ་འདུག་བ། ཕུང་པོ་གྲོངས་ཚར་བ་དང་སྐར་མ་15་ནས་30་བར་གྱི་ཨ་ནི་ཅིག་ཕུང་པོ་ལ་འགྱུར་བ་ཐེབས་ཡ་ཅིག་ཡོད་རེད་བ། འདི་ང་ཚོས་རྒྱུ་མཚན་ག་པར་ཐུག་བསྡད་ཡོད་ལབ་ན། ད་ང་རང་གི་སྙིང་ཡོད་རེད་བ། སྙིང་དེ་ཨ་ནི་ལས་ཀ་བྱེད་པ་ལ་བརྟེན་ནས་ཨ་ནི་ཅིག་ག་སོ་ཁྲག་གི་རྒྱུན་འཁོར་དེ་འགྲོ་བསྡད་ཡོད་རེད་བ། ད་སྙིང་ལས་ཀ་དེ་མི་གྲོངས་ཚར་བ་ན་ཨ་ནི་སྙིང་ལས་ཀ་བྱེད་ཡ་དེ་མཚམས་བཞག་ཡོད་རེད་བ། ཨ་ནི་ཅིག་ལས་ཀ་བྱེད་ཡ་དེ་མཚམས་འདུག་བཞག་པ་དང་ཨ་ནི་ཁྲག་གི་རྒྱུན་འཁོར་ཡོད་མ་རེད། ཁྲག་གི་རྒྱུན་འཁོར་མེད་དུས་ཙམ་པ་ཡ་ཨ་ནི་ཅིག་སྙིང་དང་ཉེ་བའི་གི་ཨ་ནི་ཅིག་ག་སོ་རེད། ཡང་ཅིག་ཕུང་པོ་ད་གཟུགས་པོ་གི་ད་ཅིག་ག་སོ་ཆ་ཤས་དེ་ཚོ་ལ་ཁྲག་ཏིས་ཏིས་ད་འགྲོ་གི་ཡོད་རེད་བ། ཡིན་པ་ཡིན་ན་ད་ཅིག་ག་སོ་རེད། སྙིང་དང་ཨ་ནི་ཐག་རིང་བའི་གི་ཨ་ནི་ཅིག་ཕུང་པོ་གཟུགས་པོ་གི་ཆ་ཤས་དཔེར་ན་བྱས་ན་ད་ང་ཚོ་གི་པགས་པ་འདྲ་ལ་ནས་འདྲ་འདུག་རེད་བ། ཤ་དེ་ཚོ་ལ་ཡ་ཨ་ནི་ཅིག་ཁྲག་འགྲོ་ཐུབ་ཡོད་མ། ཁྲག་འགྲོ་མ་ཐུབ་པ་ལ་བརྟེན་ནས་ཨ་ནི་ཅིག་ང་ཚོ་གི་ད་ལྟ་pale ལབ་འདུག་བ། ད་ལྟ་དེ་ཅིག་ག་སོ་རེད། སྐྱ་ཕེ་ཕེ་འདྲ་བོ་ཅིག་ད་ཅིག་ངས་དཔེ་བཞག་སོང་བ། དེ་འདྲ་འདྲ་བོ་ཅིག་ཤ་མདོག་འདྲ་བོ་ཅིག་མཐོང་གི་ཡོད་རེད། ད་དེ་ལ་ཡ་pallor mortis ལབ་རེད། དེ་ཡིན་ནི་ག་དུས་བྱུང་གི་ལབ་ན་མི་གྲོངས་ཚར་ནས་ཨ་ནི་སྐར་མ་15་ནས་30་བར་བྱུང་གི་ཡོད་རེད། འདི་ཡིན་དུས་ཙམ་པ་ཨ་ནི་ང་ཚོ་investigator རེད་བ། investigator ལབ་དུས་ཞིབ་འཇུག་བྱེད་མཁན་ཅིག་ཕ་གིར་འགྲོ་བྱས་རེད་བ། ཕུང་པོ་དང་པོ་མཐོང་དུས་ཙམ་པ་ཡ་ཨོ་ཁོ་གི་ཨ་ནི་ཕུང་པོ་གི་ཨ་ནི་ཅིག་མདོག་དང་དེ་ཚོ་ཚང་མ་ང་ཚོ་གི་ཨ་ནི་ཅིག་ཟིན་བྲིས་རྒྱག་བྱས་རེད་བ། ཟིན་བྲིས་རྒྱག་བྱས་ཨོ་ཁོ་ཨ་ནི་དེ་འདྲ་བྱས་པ་ན་pallor mortis གི་དུས་ཚོད་ཅིག་ཡིན་ན་ཨོ་ཁེ། ད་དེ་སྐར་མ་15་ནས་ཅིག་ག་སོ་རེད་30་བར་དེ་ལ་ཁོ་གྲོངས་ཤག་ལབ་ནས་ང་རང་ཚོ་གི་ཚོད་དཔག་འདྲ་བོ་ཅིག་རྒྱག་ཐུབ་ཀྱི་ཡོད་རེད། ད་དེ་ཅིག་ག་སོ་རེད། ད་ག་རང་རེད་གྲོངས་རེད་ལབ་ནས་ལབ་ཐུབ་ཀྱི་ཡོད་མ་རེད་ང་ཚོས། ད་འདི་རྗེས་ལ་ཡ་ཨ་ནི་རིམ་པ་གཉིས་པ་དེ་ག་རེ་ལབ་པ་ཡིན་ན་ཨ་ནི་ཨལ་གོ་མོར་ཊིས་རེད་བ། ཨལ་གོ་མོར་ཊིས་ལབ་དུས་ཙམ་པ་ཡ་ང་ཚོ་གི་ཕུང་པོ་མི་གྲོངས་ཚར་བའི་རྗེས་ལ་ཡ་ཁྱེད་རང་གི་ལག་པ་འཆང་དང་དཔེ་ཅིག་ཕུང་པོ་ལ་དྲོད་མེད་རྒྱུ་གྲང་མོ་གྲང་མོ་ཆགས་ཀྱི་འདུག་བ། དེ་ལ་ཡ་ཨལ་གོ་མོར་ཊིས་ལབ་ཀྱི་རེད། ད་འདི་ག་འདྲ་བྱུང་གི་ལབ་པ་ཡིན་ན་ད་ང་ཚོ་ཅིག་ང་ཚོ་ཕུང་པོ་དེ་ནི་ཅིག་གཟུགས་པོ་ལ་ཅིག་དྲོད་ལེན་ཡ་ཞིག་རེད། དེ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་བསྡད་ཡོད་ལབ་ན་ང་རང་གི་གཟུགས་པོ་ནང་ལ་ད་ཅིག་ཁེ་མི་ཀལ་རི་ཨེག་ཤན་ལ་རྫས་འགྱུར་འགྲོ་དེ་འདྲ་མང་པོ་ཐེབས་བསྡད་ཡོད་རེད། དེ་ཡིན་པའི་ཙམ་པ་ང་རང་གི་ད་ཅིག་དོན་ལྔ་སྣོད་དྲུག་རེད་བ། དེ་ཚོ་ལས་ཀ་ཨ་ནི་དཔེ་འདི་འདྲ་བྱེད་དུས་ཙམ་པ་དེ་ཚོ་གི་ཨ་ནི་ཅིག་ལས་ཀ་བྱེད་པ་ལ་བརྟེན་ནས་ཨ་ནི་ཁོ་རང་གི་དྲོད་ཅིག་ཡོད་རེད་བ། དྲོད་དེ་ཨ་ནི་ཅིག་ག་སོང་རེད། ཨ་ནི་ག་ལེ་ག་ལེ་ང་རང་གི་ཨ་ནི་ཅིག་ཕྱི་ལོགས་ཀྱི་པགས་པ་དང་དེ་ཚོ་ལ་ཡ་ད་ག་སོང་རེད། ཁ་གྲམ་འགྲོ་གི་ཡོད་རེད། ད་དྲོད་དེ་རེད་བ། ཨ་ནི་དེ་དྲོད་དེ་ཚོ་ཨ་ནི་ཅིག་ག་སོང་རེད། ང་རང་གི་གཟུགས་པོ་ནང་ལ་ད་ང་ཚོ་གི་གཟུགས་པོ་གི་ཚ་ཚད་འདྲ་བོ་དེ་ཅིག་ག་སོང་རེད། 37་ཌི་གི་རི་སེལ་སི་ཡས་འདྲ་བོ་ཅིག་རེད་བ། ད་འདི་ག་འདྲ་ཆགས་ཡོད་ལབ་ན་ཁྲག་གི་རྒྱུན་འཁོར་ཅིག་ཡོད་རེད་བ། ཁྲག་གི་རྒྱུན་འཁོར་དེ་ལ་བརྟེན་ནས་ཁྲག་གི་ཨ་ནི་ཅིག་ང་ཚོའི་གཟུགས་པོ་གི་ཨ་ནི་ཅིག་ཚ་ཚད་ཅིག་ཡོད་རེད་བ། འདི་ཨ་ནི་ཁོ་རང་གི་བཏང་སྙོམས་འདྲ་བོ་ཅིག་རེད་བ། ཅིག་ག་སོང་རེད། 37་ཌི་གི་རི་སེལ་སི་ཡས་ལ་ཡ་བཏང་སྙོམས་ཉར་ཡ་ཅིག་ཡོད་རེད་བ། འདི་ཁྲག་གི་ལས་ཀ་དཔེ་ཡག་པོ་བྱེད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ཡ་ཨ་ནི་ང་ཚོའི་གི་ཅིག་ག་སོང་རེད། དོན་ལྔ་སྣོད་དྲུག་ཡོད་རེད་བ། ང་རང་གཟུགས་པོ་ནང་ལོགས་ཀྱི་ཨ་ནི་ཅིག་ཨོར་གན་ཡོད་རེད་བ། དོན་ལྔ་སྣོད་དྲུག་དེ་ཚོ་ཨ་ནི་ཅིག་ག་སོང་ལས་ཀ་བྱེད་ཡ་མཚམས་བཞག་རེད་བ། དེ་ནང་ལོགས་ནས་གལ་ཆེ་ཡ་དེ་སྙིང་ལས་ཀ་བྱེད་ཡ་མཚམས་བཞག་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཅིག་དང་པོ་ཉིད་ལ་དྲོད་ཨ་ནི་བཟོ་མཁན་གྱི་ཨ་ནི་ཅིག་ག་སོང་རེད། དོན་ལྔ་སྣོད་དྲུག་དེ་ལས་ཀ་བྱེད་ཡོད་མ་རེད། གཉིས་དེ་ལ་ཨ་ནི་དེའི་ནང་ལོགས་ཀྱི་ཨ་ནི་ཅིག་སྙིང་ལས་ཀ་བྱེད་ཡོད་མ་རེད། སྙིང་ལས་ཀ་མ་བྱེད་དུས་ཙམ་པ་སྙིང་གི་ཨ་ནི་ཁྲག་གི་རྒྱུན་འཁོར་དེ་ཅིག་ག་སོང་རེད། དེ་ལ་ཡང་ལས་ཀ་བྱེད་བཅུག་ཡོད་རེད་བ། དེ་ཡིན་དུས་ཨ་ནི་ཁྲག་གི་རྒྱུན་འཁོར་མེད་པ་ན་ཨ་ནི་ང་ཚོ་གི་ཕུང་པོ་གི་ད་དྲོད་འདྲ་བོ་ཅིག་ཡོད་རེད་བ། དེ་ཨ་ནི་ཏག་ཏག་ཅིག་ཉར་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ང་ཚོ་མི་གྲོངས་ཚར་བའི་གཞུག་གུ་ཨ་ནི་ཅིག་ག་སོང་རེད། ཕུང་པོ་ལ་དུ་ལག་པ་འཆང་བ་ན་དཔེ་གྲང་པོ་འདུག་བ། དྲོད་མེད་རྒྱུ་དེ་འདྲ་ཞིག་འདུག་བ། དེ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། རིམ་པ་གསུམ་པ་ཅིག་རེད་བ། དེ་ཨ་ནི་རའི་གོ་མོར་ཊིས་ལབ་ཡ་དེ་རེད། རའི་གོ་མོར་ཊིས་ལབ་དུས་ཙམ་པ་ཡ་ཨ་ནི་ང་ཚོ་མི་ཨ་ནི་ཅིག་གྲོངས་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་གཟུགས་པོ་ལ་ལག་པ་འཆང་བ་ན་གཟུགས་པོ་མཁྲེགས་པོ་མཁྲེགས་པོ་རེད་འདུག་བ། འདུག་ཕྱིན་མཁྲེགས་པོ་མཁྲེགས་པོ་འདུག་ཕྱིན་བསྡད་བསྡད་ཡོད་ན། དཔེར་ན་བྱས་ན་མི་དེ་གྲོངས་དུས་འདི་འདྲ་གྲོངས་བསྡད་ཡོད་ན་ཨ་ནི་མཛུབ་གུ་དེ་ཚོ་དཔེ་ཁོ་རང་ད་ག་རང་འདུག་བསྡད་བསྡད་ཡ་ཅིག་ཡོད་རེད་བ། ཨ་ནི་ང་ཚོ་གི་རྐང་བཙུགས་ནས་སྨན་པས་ཀྱི་ཨ་ནི་མཛུབ་གུ་འདུག་ཕྱིན་མཁྲེགས་པོ་མཁྲེགས་པོ་ཡ་འདུག་ཕྱིན་ནས་ཡ་འཐེན་དགོས་རེད་ད། དེ་འདྲའི་གི་གནས་སྟངས་ཅིག་ཡོད་རེད་ད། དེ་ལ་ཡ་རའི་གོ་མོར་ཊིས་ལབ་ནས་ད་གཟུགས་པོ་གང་ཚ་འདུག་ག་སོང་རེད། འགུལ་སྐྱོད་རྒྱག་ཡ་ཞེ་དྲག་མེད་རྒྱུ་བྱས། ཨ་ནི་ང་ཚོའི་གི་ཨ་ནི་ཅིག་རྐང་བཙུགས་ནས་འདུག་ཕྱིན་ནས་ཨ་ནི་གཟུགས་པོ་དེ་ཚོ་ཅིག་ག་སོང་རེད། ད་ཕར་ཚུར་གནས་མེད་ཅིག་ཡོད་རེད་བ། འོ་དེ་འདྲའི་གནས་སྟངས་ཅིག་རེད། ད་དེ་ཆགས་དགོས་རྒྱུ་མཚན་གཙོ་བོ་དེ་སྤྱིར་བཏང་ང་ཚོའི་གི་ཅིག་ག་སོང་རེད། ཅིག་ཀླད་པའི་གི་ལས་ཀ་བྱེད་ཡ་ཅིག་ཡོད་རེད་བ། ད་མི་གྲོངས་ལབ་དུས་ཙམ་པ་ཨ་ནི་ཅིག་སར་ཀུ་ལེ་ཊི་རི་སིས་ཊེམ་སྙིང་གི་ལས་ཀ་བྱེད་ཀྱི་ཡོད་མ་རེད། ཁྲག་རྒྱུན་འཁོར་ཡོད་མ་རེད། དེ་ནས་ཨ་ནི་ཅིག་དབུགས་ཡར་མར་བཏང་ཡ་རེད་བ། ཨ་ནི་རེ་སི་པི་རེ་ཊི་རི་སིས་ཊེམ་རེད་བ། དེ་ཡོད་མ་རེད། ཨ་ནི་ད་ཅིག་ཀླད་པའི་ལས་ཀ་བྱེད་ཡ་ཅིག་ཡོད་རེད་བ། ནར་ཝ་སི་སིས་ཊེམ་ཅིག་དེ་ཡོད་མ་རེད་བ། ལས་ཀ་བྱེད་ཀྱི་ཡོད་མ་རེད། ལས་ཀ་མ་བྱེད་དུས་ཙམ་པ་དེ་ནས་ཅིག་ང་ཚོའི་གི་གཟུགས་པོ་གི་ཨ་ནི་ཅིག་ག་སོང་རེད། ཡན་ལག་དེ་ཚོ་ལ་ཡ་ཨ་ནི་ཅིག་ག་སོང་རེད། ཅིག་འགུལ་སྐྱོད་རྒྱག་དགོས་ཡོད་མེད་རེད་བ། དེ་གི་ཨ་ནི་ཅིག་སིག་ནལ་འདྲ་བོ་ཅིག་ལ་རེད་བ། བརྡ་འདྲ་བོ་ཅིག་བཏང་མཁན་མེད་དུས་ཙམ་པ་ཡ་ཨ་ནི་མི་གི་གཟུགས་པོ་དེ་ཨ་ནི་ཅིག་ག་སོང་རེད། ད་ག་རང་མཁྲེགས་པོ་ཆགས་བསྡད་ཡ་ཅིག་རེད་བ། གནས་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་འོ་ད་རིམ་པ་བཞི་པ་དེ་ག་རེ་འདུག་ལབ་པ་ན་ལི་ཝི་ཌི་ཊི་ལབ་འདུག་བ། ལི་ཝི་ཌི་ཊི་ལབ་དུས་ཙམ་པ་ཡ་ཨ་ནི་ད་ང་ཚོའི་གཟུགས་པོ་ནང་ལོགས་ལ་ཅིག་ག་སོང་རེད། ཁྲག་ཡོད་རེད་བ། ཁྲག་གི་ནང་ལོགས་ལ་ཧེ་མོ་གོ་ལོ་བིན་ཡོད་དུས་ཙམ་པ་ཡ་ང་ཚོའི་གི་ཁྲག་དེ་ཅིག་ག་སོང་རེད། མདོག་དམར་པོ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཡོད་རེད་བ། དེ་ཡིན་དུས་མི་གྲོངས་ཚར་བའི་གཞུག་གུ་ཨ་ནི་ཁྲག་ནང་ལོགས་ལ་ཅིག་སྲོག་རླུང་ལབ་རེད་བ། ཨོག་སི་ཇན་འདི་མེད་དུས་ཙམ་པ་ཡ་ཨ་ནི་ཁྲག་གི་ཅིག་ག་སོང་རེད། མདོག་འདྲ་བོ་དེ་ཅིག་སྔོན་པོ་འདྲ་བོ་ཅིག་ཡང་ན་ཅིག་དམར་པོ་འདྲ་བོ་དམར་ནག་འདྲ་བོ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་ང་ཚོ་གི་ལི་ཝི་ཌི་ཊི་ལབ་ཡ་དེ་ག་འདྲ་ལབ་ན་གནས་སྟངས་ཨ་ནི་ཅིག་ག་སོང་རེད། ང་ཚོའི་ད་ཅིག་སྙིང་གི་ལས་ཀ་བྱེད་ཡ་མཚམས་བཞག་དུས་ཙམ་པ་དེ་ནས་ཁྲག་གི་རྒྱུན་འཁོར་ཡོད་མ་རེད། ཁྲག་གི་རྒྱུན་འཁོར་མེད་དུས་ཙམ་པ་ཡ་ཨ་ནི་ཅིག་ག་སོང་རེད། ད་ཅིག་གཟུགས་པོ་གི་ཅིག་རྩ་ནང་ལོགས་ལ་ཡ་ཨ་ནི་ཁྲག་ཡོད་རྒྱུ་ཅིག་རེད་བ། ཁྲག་ཡོད་རྒྱུ་དེ་ཚོ་ཨ་ནི་ཅིག་ང་ཚོའི་གི་མི་གི་འཛམ་བུ་གླིང་གི་འཐེན་ཤུགས་ལ་བརྟེན་ནས་ཨ་ནི་ཅིག་རྩ་འདུག་སེ་ཡོད་ན་རྩ་འདུག་སེ་ཡོད་ན་རེད་བ། འདི་གི་ཨ་ནི་འོག་ཅིག་ཡོད་རེད་བ། མར་འོག་ལ་མར་ཕབ་འགྲོ་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་མི་གྲོངས་ཚར་བའི་གཞུག་གུ་དཔེར་ན་ཆ་བཞག་ན་ང་འདུག་བྱས་ནས་གྲོངས་པ་ཡིན་ན་ངེད་ཀྱི་ཅིག་ག་སོང་ལི་ཝི་ཌི་ཊི་ལབ་འདུག་བ། ད་ལྟ་འདི་ཁྲག་གི་ད་ཅིག་ཡོད་རེད་བ། ད་དམར་ནག་འདྲ་བོ་ཅིག་རེད་བ། ཅིག་སྔོན་པོ་འདྲ་བོ་དེ་འདི་ཡིན་ན་ག་པར་ཡོད་ལབ་ན་ངེད་ཀྱི་རྒྱབ་དེ་ལ་ཡོད་རེད། རྒྱབ་དེ་ལ་གང་ཚ་མཐོང་བ་ཡོད་རེད། ཨ་ནི་ད་ནང་བཞིན་ཨ་ནི་མི་དེ་ཨ་ནི་ཅིག་ཧེང་བཏང་ནས་གྲོངས་ཡོད་ན། ཅིག་གནམ་ཐང་བཏང་ནས་གྲོངས་ཡོད་ན་ཨ་ནི་ཁོ་གི་མཛུ་གུ་ཡོད་རེད་བ། མཛུ་གུ་གི་རྩེབ་ཏོག་དེ་ཚོ་ལ་ཨ་ནི་ཅིག་ལི་ཝི་ཌི་ཊི་རེད་བ། ཅིག་དམར་ནག་འདྲ་བོ་དང་ཅིག་སྔོན་པོ་འདྲ་བོ་དེ་འདྲ་འདྲ་བོ་ཅིག་བྱས་བྱས། ད་ནང་བཞིན་རྐང་པའི་གི་མཐིལ་ཡོད་རེད་བ། རྐང་གི་རྩེབ་ཏོག་འདི་ལ་ཡང་ད་ག་རང་ཡོད་རེད། འདི་གི་ཅིག་ག་སོང་རེད། ད་སྔོན་པོ་འདྲ་བོ་ཅིག་དམར་པོ་འདྲ་བོ་འདི་ཅིག་དེ་འདྲ་ལི་ཝི་ཌི་ཊི་ལབ་ཡ་ཞིག་འདུག་བ། འདི་ཡིན་ནི་ཅིག་ག་སོང་རེད། ཐེངས་མ་གཅིག་ཆགས་ཚར་བ་ན་དེ་འགྱུར་བ་ཐེབས་ཀྱི་ཡོད་མ་རེད་ད། ཐེབས་ཀྱི་མེད་དུས་ཙམ་པ་ཡ་ཨ་ནི་འདི་ང་ཚོའི་ཨ་ནི་ཅིག་མི་གསོད་ཁྲག་སྦྱོར་དང་འདི་འདྲ་ནང་ཞིབ་འཇུག་ག་རེ་བྱེད་ཡོད་ལབ་ན། མི་དེ་གྲོངས་དུས་ཙམ་པ་མི་དེ་གི་ཨ་ནི་ཅིག་ག་ཟེར་རེད། གྲོངས་དུས་ཙམ་པ་གཟུགས་པོ་གི་ཨ་ནི་ཅིག་གནས་སྟངས་ག་འདྲ་འདྲ་བོ་ཞིག་རེད་ཤག་འདི་ཡིན་ན་ང་ཚོ་གི་ཚོད་དཔག་བྱ་ཡ་དེ་ཅིག་ཕན་ཞེ་པོ་ཐོགས་ཡོད་རེད། དཔེར་ན་ཆ་བཞག་ན་མི་ཅིག་འདུག་སེ་གྲོངས་ཡོད་ན་རེད་བ། མི་དེ་དེ་འདྲ་ཅིག་བསད་ཡོད་ན་ཨ་ནི་ཁོ་གི་ཨ་ནི་ཅིག་ག་ཟེར་ལི་ཝི་ཌི་ཊི་ལབ་ཡ་དེ་རྒྱབ་ལོགས་ལ་ད་ཆགས་བསྡད་ཡོད་རེད་བ། འདི་རྗེས་ལ་ཡང་ནི་ཅིག་མི་ཅིག་ག་ཟེར་ད་དེ་བསད་མཁན་ཅིག་ཡོད་རེད་བ། དེ་གིས་ནི་ཕུང་པོ་དེ་འཁྱེར་བྱས་ཡང་ཅིག་ཁོ་ཨ་ནི་ཅིག་གནམ་ཐང་བཏང་རྒྱུ་འདྲ་བཟོས་བཞག་ཡོད་ན། རང་ཤི་རྒྱག་རྒྱུ་འདྲ་བཟོས་བཞག་ཡོད་ན། ད་ང་ཚོ་གི་ལི་ཝི་ཌི་ཊི་རྒྱབ་ཀྱི་ཨ་ནི་ཅིག་ག་ཟེར་རེད། ད་ལྟ་དེ་མདོག་འདི་ལ་ལྟ་བྱས་ཨོ་ད་དེ་མི་དེ་དངོས་གནས་གནམ་ཐང་བཏང་རྒྱུ་མ་རེད་ཤག་མི་དེ་གྲོངས་དུས་ཙམ་པ་འདུག་བྱས་ནས་གྲོངས་ཤག་ལབ་ནས་ཅིག་ག་ཟེར་རེད། དེ་འདྲ་གི་ཚོད་དཔག་རྒྱག་ཡ་ཅིག་ཡོད་རེད་བ། འདི་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད། རྣམ་པ་ཚོ་ད་དེ་ཨ་ནི་ཅིག་ག་ཟེར་རེད། ཕོ་རེན་སིག་མེ་ཌི་སིན་ཅིག་དེང་དུས་ཀྱི་ང་ཚོའི་ཅིག་ག་ཟེར་རེད། མི་གསོད་ཁྲག་སྦྱོར་དང་དེ་འདྲ་གི་སྨན་དང་འབྲེལ་བའི་གི་ཁོ་རང་ཚོ་གི་འགྲེལ་བཤད་རྒྱག་སྟངས་དེ་འདྲ་འདྲ་བོ་ཅིག་རེད། ད་དེ་མདོར་བསྡུས་རེད་དོ། དཔེ་ཞེ་པོ་མདོར་བསྡུས་ཅིག་འགྲེལ་བཤད་རྒྱག་བཞག་ཡིན། ཨ་ནི་ད་ཡང་ང་ཚོ་གསོ་རིག་ནང་ལོགས་ལ་འགྲེལ་བཤད་ག་འདྲ་འདྲ་བོ་ཞིག་རྒྱག་གི་ལབ་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་ཅིག་མི་དེ་ཚོ་ན་དེ་འདྲ་བྱས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་ཅིག་ཕྱི་གི་འབྱུང་བ་བཞི་དང་ནང་གི་འབྱུང་བ་བཞི་ཨ་ནི་འཁྲུགས་པ་ལ་བརྟེན་ནས་ཨ་ནི་ཅིག་ག་ཟེར་རེད། ང་ཚོ་ན་ཚ་ཡོང་གི་ཡོད་ལབ་ཞིག་རེད་བ། ད་བཏང་སྙོམས་མ་བདེ་བ་ལ་བརྟེན་ནས། ད་དཔེར་ན་ང་ཚོ་འབྱུང་བ་བཞི་དེ་ཨ་ནི་ས་ཆུ་མེ་རླུང་འདི་རེད་བ། ས་ཆུ་མེ་རླུང་འདི་ཨ་ནི་ཅིག་ནང་ལ་ང་ཚོའི་ཕུང་པོ་ནང་ལོགས་ལ་ཨ་ནི་ས་ཆུ་མེ་རླུང་ཡོད་རེད་ལབ་ཞིག་རེད་བ། ད་དེ་ཡོད་མེད་དེ་ག་འདྲ་འདྲ་རེད་ལབ་པ་ཡིན་ན། ཨ་ནི་དང་པོ་ཉིད་ལ་ས། ད་ས་ཡི་རང་བཞིན་དེ་ཨ་ནི་ཅིག་ག་ཟེར་རེད། ག་དུས་ཡིན་ན་ཅིག་མར་བབས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད་བ། ཅིག་གནམ་ལ་ལྡིང་བསྡད་མཁན་ཅིག་མ་རེད་བ། ས་གནམ་ལ་ལྡིང་བསྡད་མཁན་ཅིག་ཅིག་དེ་ཅིག་ག་ཟེར་མི་སྲིད་པ་འདྲ་ཅིག་རེད་བ། དེ་ཡིན་དུས་ཙམ་པ་ཡ། ད་ད་ལྟ་དཔེར་ན་བྱས་ན་མི་ཅིག་གིས་ངའི་གཟུགས་པོ་དེ་ཕ་གིའི་ཆུ་ནང་གཡུག་པ་ཡིན་ན་རེད་བ། ཨ་ནི་ད་ལྟ་ང་གསོན་པོ་ཡིན་དུས་ཙམ་པ་ཆུ་ནང་ལོགས་ལ་ལྡིང་གི་རེད་བ། མར་ལྡིང་འགྲོ་གི་རེད་བ། དེ་ཡིན་དུས་ད་དཔེར་ན་བྱས་ན་ང་ཤི་ཚར་བའི་རྗེས་ལ་ཡ་ངའི་གི་ཨ་ནི་ཅིག་ག་ཟེར་རེད། ཕུང་པོ་ཅིག་རེད་བ། འདི་ཆུ་ནང་གཡུག་པ་ཡིན་ན་ཨ་ནི་ཡར་ལྡིང་གི་རེད་བ། དེ་ཡིན་དུས་ཙམ་པ་འདི་ག་རེ་མཚོན་གྱི་ཡོད་ལབ་པ་ན། ཨ་ནི་ངའི་གི་ཕུང་པོ་དང་ཨ་ནི་རྣམ་ཤེས་ཁ་བྲལ་རེད་བ། རྣམ་ཤེས་ཁ་བྲལ་བ་དང་མཉམ་དུ་ཨ་ནི་ངའི་གི་འབྱུང་བ་བཞི་ནང་ནས་ཨ་ནི་ས་དེ་ཨ་ནི་མཉམ་དུ་ཁ་བྲལ་རེད་ལབ་ཡ་ཅིག་རེད་བ། དེ་འགྲེལ་བཤད་དེ་འདྲ་ཞིག་རྒྱག་གི་འདུག་ཨ་ནི་ད་ནང་བཞིན་ཨ་ནི་རླུང་། རླུང་དེ་ལབ་ན་ཨ་ནི་ཅིག་ག་ཟེར་རེད། རླུང་ལ་བརྟེན་ནས་ཨ་ནི་ང་ཚོ་གི་ཅིག་གཟུགས་པོ་འགུལ་སྐྱོད་རྒྱག་ཡ་ཅིག་རེད་བ། ད་རླུང་ནང་ལོགས་ལ་ད་ང་ཚོ་རླུང་གྱེན་རྒྱུ་རླུང་མེ་མཉམ་རླུང་ཐུར་སེལ་ལ་ཐུར་ལབ་དུས་ཙམ་པ་ཨ་ནི་ང་རང་ཚོ་གི་གཅིན་སྐྱག་བཏང་དུས་ཙམ་པ་ཡང་ང་རང་ཚོ་གི་ད་ཅིག་བཤང་སྒྲོམ་དང་དེ་ཚོ་ཡར་འཐེན་མར་འཐེན་བྱེད་ཡ་ཅིག་རེད་བ། དེ་རླུང་ཐུར་སེལ་བྱེད། རླུང་གྱེན་རྒྱུ་ལབ་དུས་ཙམ་པ་ཨ་ནི་གྱེན་ལ་འགྲོ་མཁན། ང་ཚོ་དབུགས་བཏང་ཡ་གི་རླུང་རེད་བ། དེ་ཚོ་གྱེན་ལ་འགྲོ་མཁན། ཨ་ནི་རླུང་མེ་མཉམ་ལབ་དུས་ཙམ་པ་དེ་ནི་ཨ་ནི་ཅིག་ག་ཟེར་རེད། ཅིག་ང་ཚོ་གི་ཌའི་ཇེསི་ཊིབ་སིས་ཊེམ་རེད་བ། ད་ལྟ་དེ་ང་ཚོ་ཁ་ལག་ཞུ་ཡ་འདྲ་བོ་དང་དེ་འདྲ་ལ་ད་ལས་ཀ་བྱེད་ཡོད་རེད་བ། རླུང་ལ་བརྟེན་ནས་ནི་ང་ཚོ་ཅིག་ག་ཟེར་རེད། གཟུགས་པོ་འགུལ་སྐྱོད་རྒྱག་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་ད་ལྟ་ཅིག་ག་ཟེར་རེད། མི་ཅིག་གིས་ངའི་ལག་པ་འདུག་བྱས་པ་ན་འགུལ་སྐྱོད་བཏང་ཐུབ་རེད་བ། ད་ཐམས་ཅད་ངེད་ཀྱིས་ཅིག་ག་ཟེར་རེད། འགྲེལ་བཤད་རྒྱག་ཡ་དེ་རའི་གོ་མོ་ཊིས་ལབ་ཡ་ཅིག་རེད་བ། མི་གི་གཟུགས་པོ་མཁྲེགས་པོ་ཆགས་ཡ་ཅིག་རེད་བ། གནས་སྟངས་དེ་འདྲ་འགྲོ་རྒྱུ་རེད་ཤག་ད་དེ་ཡིན་ནི་ཅིག་རླུང་ལ་བརྟེན་ནས་བྱུང་གི་ཡོད་རེད། རེད་བ། འགུལ་སྐྱོད་རྒྱག་ཡ་དེ་རླུང་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ཡིན་དུས་ཙམ་པ་མི་གྲོངས་ཚར་བའི་རྗེས་ལ་ཡ་ཨ་ནི་མི་དེ་གི་ཨ་ནི་ཅིག་ཕུང་པོ་དང་རྣམ་ཤེས་ཁ་བྲལ་མཉམ་དུ་ཨ་ནི་ཅིག་རླུང་དེ་མཉམ་དུ་ཁ་བྲལ་གྱི་ཡོད་རེད། རླུང་ཁ་བྲལ་བར་བརྟེན་ནས་ཨ་ནི་མི་དེ་གི་ཅིག་ཕུང་པོ་འགུལ་སྐྱོད་རྒྱག་མ་ཐུབ་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་ཅིག་རེད་ལབ་ནས་དེ་འདྲ་ཅིག་བྱེད་ཀྱི་འདུག་དེ་ནས་མེ། ད་མེ་ལབ་དུས་ཙམ་པ་ཡང་ཡིན་གཅིག་མིན་གཅིག་ཅིག་འབར་དགོས་ཡ་འདྲ་བོ་དང་འདི་འདྲ་ཡོད་མ་རེད། ཕ་ལེམ་ལབ་དུས་ང་ཚོ་གི་ཅིག་མེ་རུ་འབར་དེ་འདྲ་བྱེད་དགོས་ཡ་ཅིག་ཡོད་མ་རེད། ད་མེ་ལབ་དེ་ཅིག་ག་ཟེར་རེད། དྲོད་ཀྱི་རང་བཞིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དཔེར་ན་ད་ལྟ་འདྲ་བོ་ཆ་བཞག་ན་ཨ་ནི་ཅིག་སོ་སོའི་ལག་པ་འདྲ་བོ་འཆང་ན་མི་ཅིག་ངའི་ལག་པ་འཆང་ན་ངའི་ལག་པ་ལ་དྲོད་ཡོད་རེད་བ། ངའི་གཟུགས་པོ་ལ་དྲོད་ཡོད་རེད་བ། དེ་ཡིན་དུས་ད་ང་ཤི་ཚར་བའི་རྗེས་ལ་ཉི་མ་གཅིག་གཉིས་རྗེས་ལ་ཡ་ཨ་ནི་མི་གཅིག་གིས་ངའི་གི་ཕུང་པོ་ལ་ལག་པ་འཆང་ཡོང་ན་ཨ་ནི་དཔེ་གྲང་སིང་སིང་འདྲ་བོ་དེ་འདྲ་བྱེད་རེད་བ། ད་རྣམ་པ་ཚོ་ལ་ཡ་ཅིག་མི་ཚེ་ནང་ལོགས་ལ་དེ་འདྲའི་ཕུང་པོ་ལ་ལག་པ་འཆང་ནས་ཅིག་ཉམས་མྱོང་དེ་འདྲ་ཡོད་ཀྱི་རེད་བ། དེ་ཡིན་དུས་ཅིག་ཕུང་པོ་དེ་གྲང་མོ་གྲང་མོ་ཆགས་ཡོད་རེད། ད་དེ་ཆགས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ཡོད་ན། ད་ཅི་ཨལ་གོ་མོ་ཊིས་ནང་ལོགས་ལ་ངས་འགྲེལ་བཤད་རྒྱག་སོང་བ། ད་དེ་རེད། ད་གཟུགས་པོ་གྲང་མོ་ཆགས་ཡ་ཅིག་ཡོད་རེད། ད་གསོ་རིག་གི་ག་འགྲེལ་བཤད་རྒྱག་པ་ལབ་ན་ཨ་ནི་ང་ཚོའི་གི་ཅིག་ག་ཟེར་རེད། མིའི་གི་ཨ་ནི་ཕུང་པོ་དང་རྣམ་ཤེས་ཁ་བྲལ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་རེད། མེ་དེ་མཉམ་དུ་ཨ་ནི་ཅིག་ག་ཟེར་རེད། ཁ་བྲལ་བ་འདྲ་བོ་དེ་འདྲ་རུ་ཅིག་མཚོན་གྱི་ཡོད་རེད། དེ་བྱས་ས་བྱས་ཆུ་བྱས་མེ་བྱས་ཆུ། ཆུ་དེ་ག་ལབ་ན་ད་ད་ལྟ་ང་ཚོའི་གཟུགས་པོ་ནང་ལོགས་ལ་ད་ཅིག་ག་ཟེར་རེད། མིག་ཆུ་ཡོད་རེད། ཨ་ནི་ང་རང་གི་ཅིག་ག་ཟེར་རེད། ཆབ་གཅིན་ཡོད་རེད། རེད་བ། ད་ནང་བཞིན་ཁྲག་ཡོད་རེད། ད་ནང་བཞིན་ང་རང་གི་ཅིག་ག་ཟེར་རེད། ད་སྣབས་དུ་ཡོད་རེད། ད་དེ་འདྲ་བྱས་བྱས་ཨ་ནི་ཅིག་བརླན་གཤེར་གྱི་རིགས་དེ་མང་པོ་ཅིག་ཡོད་རེད་བ། ད་ལྟ་ཨ་ནི་དེ་ཡིན་དུས་ཅིག་ཨ་ནི་ང་ཚོ་མི་དེ་གྲོངས་ཚར་བའི་རྗེས་ལ་ཡ་ ཨ་ནི་ཅིག་ང་ཚོས་ཀྱི་གྲི་འདྲ་ཅིག་འཁྱེར་བྱས་འདུག་ཕུང་པོ་འདུག་གཤགས་པ་ཡིན་ན་ཨ་ནི་ཅིག་ག་ཟེར་དགོས་རེད། བརླན་གཤེར་གྱི་རིགས་དེ་ཡོད་ཡོད་རེད་དེ། ཡིན་པ་ཡིན་ན་ལས་ཅིག་གསོན་པོ་དེ་དུས་ཀྱི་ཨ་ནི་ཅིག་བརླན་གཤེར་གྱི་ཅིག་ག་ཟེར་དགོས་རེད། ཁོ་རང་གི་ཚད་འདྲ་བོ་ཞིག་རེད་བ། དེ་བལྟས་ན་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། ད་དེ་ག་རེ་མཚོན་གྱི་ཡོད་ལབ་པ་ན་ཨ་ནི་ཅིག་མི་གྲོངས་ཚར་བའི་གཞུག་གུ་ཨ་ནི་ཅིག་ཕུང་པོ་དང་རྣམ་ཤེས་ཁ་བྲལ་དུས་ཙམ་པ་ཡ་ཨ་ནི་ཞོར་ལ་ཡ་ཨ་ནི་མཉམ་དུ་ཅིག་ག་ཟེར་དགོས་རེད། ཆུ་དེ་ཁ་བྲལ་རེད་ལབ་ཡ་ཅིག་རེད་བ། དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་རྒྱག་གི་འདུག་འོ་རྣམ་པ་ཚོ་དེ་ནས་ད་ཅིག་ག་ཟེར་དགོས་རེད། གསོ་རིག་དང་འདི་འདྲའི་གི་འགྲེལ་བཤད་རྒྱག་སྟངས་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་ཁོ་རང་ཚོ་གི་སྤྱིར་བཏང་ང་ཚོ་ནད་ཐམས་ཅད་ནི་ཅིག་ག་ཟེར་དགོས་རེད། རླུང་མཁྲིས་བད་ཀན་ལ་འདུས་བཞག་འདུག་བ། དེ་ཡིན་དུས་རླུང་མཁྲིས་བད་ཀན་གྱི་ཅིག་ག་ཟེར་དགོས་རེད། ཁོ་རང་ཚོ་གི་འབྱུང་ཁུངས་འདྲ་བོ་དེ་འདོད་ཆགས་ཞེ་སྡང་གཏི་མུག་འདུག་བ། འདོད་ཆགས་ཀྱིས་ནི་རླུང་འཕེལ་གྱི་འདུག་བ། འདོད་ཆགས་བྱས་ཞེ་སྡང་ཞེ་སྡང་གིས་ནི་མཁྲིས་པ་འཕེལ་གྱི་འདུག་འདོད་ཆགས་ཞེ་སྡང་གཏི་མུག་གིས་ནི་བད་ཀན་འཕེལ་གྱི་འདུག་བ། གནས་སྟངས་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ད་ལྟ་ཆུ་ཚོད་8་དང་སྐར་མ་20་ཙམ་རེད་ཤག་ཨ་ནི་ཆུ་ཚོད་9་དང་སྐར་མ་10་ལ་ང་ཕ་གིའི་འཛིན་གྲྭ་ཡོད། དེ་ཡིན་དུས་ཙམ་པ་ཡ་ད་ད་ལྟ་ཞོགས་ཇ་ཟ། འདི་ནས་ཕ་གིའི་མཐོ་སློབ་ལ་འགྲོ་གི་ཡིན། རྣམ་པ་ཚོ་ཨ་ནི་ཅིག་ཉིན་བཟང་ནད་མེད་ཚེ་རིང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ།